བདེ་ལེགས་སུ་གྱུར་ཅིག་ལྷོ་ཕྱོགས་འཛམ་གླིང་འདི་ན་བཀྲ་མ་པ། ཨོ་རྒྱན་འཕྲིན་ལས་རྡོ་རྗེ་ཞེས་གྲགས་པ། བཅོམ་ལྡན་ཤཱཀྱ་ཐུབ་པའི་གཉིས་པ་ཞེས། བྱོན་པའི་དུས་ན་སྙིང་ནས་གུས་ཕྱག་འཚལ། བསྙེན་བཀུར་མཆོད་ཀྱི་དྲག་པོའི་རོ་རྣམས་ལ། རི་དྭགས་དགྲ་ལ་འཇིགས་ཤིང་རབ་ཏུ་བྲོས། མནོ་ཆུང་ཚེ་འདི་བསླུ་བར་མ་ནུས་པའི། སངས་རྒྱས་མཉན་པའི་ཞབས་ལ་གུས་ཕྱག་འཚལ། སེམས་དཔའི་གཟི་བརྗིད་དཔལ་གྱིས་བརྗིད་པའི་སྐུ། ཇི་སྙེད་སྙན་འགྱུར་དབྱངས་ཀྱིས་མི་སྒྲོན་གསུང་། དཔག་ཡས་ཉིན་བྱེད་དང་ལས་གསལ་བའི་ཐུགས། ཏིང་འཛིན་འཕྲིན་ལས་རྣམ་བརྒྱ་གཙུག་གིས་མཆོད། བཤད་སྒྲུབ་བསྟན་པ་རྒྱ་མཚོའི་མཛེས་རྒྱན་མཚུངས་ཟླ་མ་མཆིས་པ། ལུང་རིགས་སྨྲ་བའི་ཁྱུ་མཆོག་མཁས་བཙུན་གྲུབ་པའི་བདག་ཉིད། པཎ་ཆེན་གཞིས་བྱེས་གཉིས་ཀྱི་བསྟན་པའི་མངའ་བདག་ཆེན་པོ། དཔལ་ལྡན་སངས་རྒྱས་མཉན་པ་སྐུ་སྐྱེ་གསེར་རིའི་ཕྲེང་བ་རིམ་པར་བྱོན་པ་ལས་བརྒྱུད་པ་ཆེན་པོ་མཆོག་མཚན་བརྗོད་པར་དཀའ་བ་དོན་གྱི་སླད་དུ་མཚན་ནས་སྨོས་ན། དཔལ་ལྡན་སངས་རྒྱས་མཉན་པ་རང་བྱུང་འཕྲིན་ལས་ཀུན་ཁྱབ། བསྟན་པའི་རྒྱལ་མཚན་དཔལ་བཟང་པོ་མཆོག་ཞབས་པད་མངོན་པར་མཐོ་བའི་ཉེ་དྲུང་དུ། ལྷ་ཕྱག་གྲངས་མེད་སྔོན་དུ་བཏང་ནས། འདི་གར་མཁན་སློབ་རྣམ་པ་གཉིས་ཀྱིས་དབུས་པའི་དགེ་འདུན་འདུས་པ་རྒྱ་མཚོ་དང་། དེ་བཞིན་ཕྱག་མཛོད་རྣམས་ཀྱིས་དབུས་པའི་བླ་བྲང་གི་ལས་བྱེད་རྣམས་དང་། ཡབ་སངས་རྒྱས་ལེགས་པ་དང་ཡུམ་ཚེ་རིང་ཆོས་སྒྲོན་རྣམ་པ་གཉིས་ཀྱིས་དབུས་པའི་དད་ལྡན་སྐྱ་བོ་པ། གང་ལྷུན་དུ་འཛོམས་པའི་དབུས་སུ། ཕྲན་རང་ཉིད་ངོས་ནས་མགོན་པོ་གང་གི་མཛད་རྣམ་དང་འབྲེལ་བའི་གཏམ་བཤད་ཞུ་ཡག་གི་ཆ་ཤས་ལེན་པ་འདིས། ཕྱོགས་གཅིག་ནས་རང་ཉིད་ལ་ཤེས་ཚད་དང་ཡོན་ཚད་སོགས་ཀྱི་བཟང་པོའི་ཡོན་ཏན་ཏིལ་འབྲུ་ཙམ་ཡང་མེད་པར་བརྟེན་ནས། འདྲ་ཆགས་པོ་ཅིག་དང་འོས་ཤིང་འཚམས་པ་ཅིག་མེད་པའི་ཚོར་སྣང་རང་ལ་བྱུང་བ་ཙམ་དུ་མ་ཟད། གཞན་ལ་ཡང་འབྱུང་མི་སྲིད་པ་ལྟ་བུ་ཞིག་རེད། འོན་ཀྱང་ད་རིང་འདིར་ཡར་ལངས་ནས། མགོན་པོ་གང་གི་མཛད་རྣམ་དང་འབྲེལ་བའི་གཏམ་བཤད་ཞུ་ཡག་གི་གོ་སྐབས་བྱུང་བ་འདིས། ཚེ་རབས་སྔོན་གྱི་བསོད་ནམས་ཀྱི་ཚོགས་བསགས་དང་སྨོན་ལམ་དྲི་མ་མེད་པའི་མཐུ་ལས་བྱུང་བ་ཡིན་པས། ཡིད་ཆེས་བརྟན་པོ་ཡོད་པ་ལ་བརྟེན་ནས་དགའ་སྤོབས་ཆེན་པོ་ཐོག་ནས་ཞུ་གི་ཡོད། དེ་རིང་ངས་འདིར་ཆ་ཤས་ལེན་དགོས་ཡག་གི་རྒྱུ་མཚན་རྣམ་པ་གཉིས་ལས་དང་པོ་དེ། བདག་ཅག་གི་སྟོན་པ་མཉམ་མེད་ཐུབ་པའི་དབང་པོའི་རྗེས་སུ་འབྲང་བ་རྣམས་ཀྱིས། ཆོས་ཉམས་སུ་ལེན་པའི་སྐབས་སུ་ཐོག་མར་དད་པ་ཞེས་པ་དེ་མེད་ན་མེད་ཐབས་མེད་པ་དང་། ཡོད་ན་དེས་ཆོག་པ་ཅིག་བཀའ་མདོ་རྒྱུད་ཀུན་ནས་གསུངས་ཡོད་རེད། དེ་ཡང་མདོ་རྒྱ་ཆེར་རོལ་པ་ལས། དད་པ་མེད་པའི་མི་ལ་ནི། དཀར་པོ་ཆོས་རྣམས་མི་བགྱིད་དེ། ས་བོན་ཚིག་པར་གྱུར་པ་ལས། མྱུ་གུ་སྔོན་པོ་ཇི་ཞིག་ན། ཞེས་གསུངས་པ་ལྟར། ཚིག་ཟིན་པའི་ས་བོན་ལས་མྱུ་གུ་སྔོན་པོ་ནམ་ཡང་སྐྱེ་དུ་མེད་པའི་དཔེ་ལྟར་དུ་བྱས་ནས། ཆོས་ནས་བཤད་པའི་དད་པ་རྣམ་དག་ཅིག་མེད་པ་ཡིན་ན། དཀར་པོ་དགེ་བའི་ཡོན་ཏན་ཏིལ་འབྲུ་ཙམ་ཡང་རང་གི་སེམས་རྒྱུད་ལ་སྐྱེ་རྒྱུ་མེད་པ་དེ་ཐག་གིས་ཆོད་ནས་གསུངས་གནང་བ་རེད། དེ་ཡང་མདོ་སྡེ་རྒྱན་ལས། དད་པའི་རྩ་བ་བརྟན་པར་བྱ་གསུངས་པ་ནང་བཞིན་བྱས་ནས་དད་པ་ཞེས་པ་དེ་ངེས་པར་དུ་དགོས་ངེས་ཅན་དུ་གསུངས་གནང་བ་རེད། དད་པ་བྱེད་ས་དེ་བླ་མ་དང་དད་པ་བྱེད་མཁན་སློབ་མ་རེད། བླ་སློབ་ཀྱི་ཐ་སྙད་དང་བླ་སློབ་ཀྱི་འབྲེལ་བ་དེ་ཆོས་ཀྱི་བྱ་བའི་ཐོག་ནས་གྲུབ་བཞག་པ་ཞིག་རེད་མ་གཏོགས་ཅིག་གིས་འཇིག་རྟེན་བྱ་བའི་ཐོག་ནས་གྲུབ་བཞག་པ་ཞིག་རྩ་བ་ནས་མ་རེད། ཐ་སྙད་དེ་ཡང་ཆོས་ཀྱི་ནང་ནས་ཐོན་པའི་ཐ་སྙད་ཅིག་རེད་མ་གཏོགས་འཇིག་རྟེན་གྱི་ནང་ནས་ཐོན་པའི་ཐ་སྙད་ཅིག་མ་རེད། ངས་དེ་རིང་འདིར་ཞུ་དགོས་དོན་གཙོ་བོ་དེ། དེ་རིང་ཁ་སང་འཛམ་བུ་གླིང་གི་ནང་ལོགས་ལ་ཡང་མི་མང་པོ་ཅིག་བླ་མ་ངོས་འཛིན་ཞུ་སྟངས་དེ་ནོར་བ་ལ་བརྟེན་ནས། ནོར་ལུགས་དེ་ཡང་དཔེར་ན། ཁོང་ངའི་རྩ་བའི་བླ་མ་རེད། བརྒྱུད་པའི་བླ་མ་རེད། རྒྱུ་མཚན་ཅི་ཞེ་ན། ལྟོ་བྱིན་པ་དང་གོས་གཡོགས་པ་དང་། དཔལ་འབྱོར་གྱི་ཐོག་ནས་རྒྱབ་སྐྱོར་བྱས་པ་དང་། རྒྱུ་མཚན་དེ་གཞི་ལ་བཞག་ནས་བླ་མའི་ངོས་འཛིན་ཞུ་མཁན་མང་པོ་ཞིག་ཡོད་རེད། དེ་འདྲའི་ངོས་འཛིན་ཞུས་པ་ཡིན་ན། མཚན་ཉིད་རིག་པའི་ཐོག་ནས་སྦྱིན་པའི་བདག་པོ་རྣམས་ཀྱང་རྩ་བའི་བླ་མ་ཉིད་དུ་ཐལ་བ་དང་། དངོས་འབྲེལ་གྱི་ཆ་ནས་ཀྱང་དེ་འདྲའི་མིན་པ་ཅིག་སྐྱེས་མཆོག་གོང་མ་རྣམས་ཀྱི་རྣམ་ཐར་ནང་ལ་ཡང་གསལ་ཞིང་གསལ་པོ་ཡོད་བསྡད་པ་ཞིག་རེད། ཐོག་མར་བླ་མ་ངོས་འཛིན་ཞུ་སྟངས་དེ་ནོར་བ་ལ་བརྟེན་ནས་གཉིས་པ་ཉམས་ལེན་གྱི་རིམ་པ་ནང་ལ་ཡང་གཞི་རྩ་དད་པ་དེ་ནོར་འགྲོ་གི་ཡོད་རེད། དེ་རིང་ཁ་སང་མང་པོ་ཅིག་གིས་དད་པ་དད་པ་ཟེར་ནས་བཤད་བསྡད་ཡག་འདི། བཤད་ཚོད་ལ་དད་པ་རེད་མ་གཏོགས་སོང་ཚོད་ལ་ཡང་ཞེན་ཁོག་ཡིན་བསྡད་པ་རེད། དེ་ལ་བརྟེན་ནས་འཇམ་དཔལ་སྤྲུལ་རིན་པོ་ཆེ་གི་སྤྱོད་འཇུག་ནང་ལ་ཡང་རང་ཕྱོགས་ཀྱི་བླ་མ་ལ་དད་པ་དང་འདོད་པ་གཉིས་ནོར་ས་ཡོད་ཟེར་ཡག་དེ་གོ་བ་དེ་འདྲ་གཅིག་གི་ཐོག་ནས་གྲུབ་ཀྱི་ཡོད་རེད། དད་པ་དང་འདོད་པ་གཉིས་ནོར་བར་བརྟེན་ནས། ངའི་བླ་མ་དང་ཁོའི་བླ་མ་ཟེར་རྩོད་རྙོག་བྱུང་ཡག་དང་ངའི་སློབ་མ་དང་ཁོའི་སློབ་མ་ཟེར་རྩོད་རྙོག་བྱུང་ཡག་དེ་ཡང་། ཁ་ནས་བཤད་ཡག་དེ་དད་པ་བཤད། ཁོག་ལ་ཡང་ཞེན་ཁོག་ཅིག་ཡོད་པར་བརྟེན་ནས་འདུག་སེ་བྱུང་བ་ཞིག་རེད། སྤྱིར་བཏང་བྱས་པ་ཡིན་ན་ང་ཚོ་བསྔོ་བ་སྨོན་ལམ་མཛད་ཡོད་པའི་སྐབས་སུ་ལ་ཡང་། ཀུན་བཟང་རྡོ་རྗེ་འཆང་ཆེན་མན་ཆད་དང་དྲིན་ཅན་རྩ་བའི་བླ་མ་ཡན་ཆད་ཀྱིས་འགྲོ་བའི་དོན་དུ་སྨོན་ལམ་གང་ལགས་པ་དེ་དག་ཐམས་ཅད་བདག་གིས་འགྲུབ་པར་ཤོག་ཟེར་ནས་སྨོན་ལམ་འདེབས་གནང་བའི་སྐབས་སུ། རྩ་བའི་བླ་མ་ཡན་ཆད་དང་ཆོས་སྐུ་རྡོ་རྗེ་འཆང་ཆེན་མན་ཆད་གསུངས་ཡོང་དུས་དེའི་བར་ལ་ཡང་བརྒྱུད་རིམ་གྱི་བླ་མ་ཡོངས་སུ་རྫོགས་པ་དེ་འདུས་བསྡད་པ་ཞིག་རེད། བརྒྱུད་རིམ་གྱི་བླ་མ་ནང་ལ་ཆོས་ལུགས་ཆེན་པོ་བཞིའི་ཇོ་ནང་དང་བཅས་པའི་བླ་མ་སྐྱེས་ཆེན་དམ་པ་རྣམ་པ་ཚོས་དབང་ཞུ་རེས་དང་བཀའ་ཁྲིད་ཞུ་རེས་དང་། ལྗགས་ལུང་ཞུ་རེས་གནང་བཞག་པ་ཤ་སྟག་ཡིན་དུས་ཙམ་པ་ལ། བརྒྱུད་རིམ་གྱི་རྣམ་པ་ནང་ལ་ཡང་ཆོས་ལུགས་ཆེན་པོ་བཞི་གི་སྐྱེས་ཆེན་དམ་པ་ཐམས་ཅད་ཚུད་དེ་ཡོད་རེད། དེ་ལ་བརྟེན་ནས་ང་ཚོ་ནམ་རྒྱུན་རིན་པོ་ཆེའི་བཀའ་སློབ་ནང་ལ་གསུངས་པ་ནང་བཞིན་གྱི་དད་པ་ཐང་ལྷོད་མེད་པ་དགོས་ཟེར་ཡ་དེ། ཡང་ན་ཕྱག་དཔེ་ནང་ལ་གསུངས་པ་ནང་བཞིན་དད་པ་རྣམ་དག་དགོས་ཟེར་ཡ་དེ། ང་ཚོ་སེམས་རྒྱུད་ལ་སྐྱེས་པ་ཡིན་ན། རང་རང་སོ་སོ་གི་རྩ་བའི་བླ་མ་ལ་ཡང་དད་པ་རྣམ་པར་དག་པ་ཞིག་ཡོད་ཚར་བའི་རྗེས་ལ་ཡང་བླ་མ་སྐྱེས་ཆེན་དམ་པ་ཡོངས་སུ་རྫོགས་པ་ལ་ཡང་དད་པ་སྐྱེ་ཐུབ་ཡ་ཅིག་དང་དང་བ་འདྲེན་ཐུབ་ཡ་ཅིག་དང་གུས་པ་ཞུ་ཐུབ་ཡ་ཅིག་ཡོང་གི་ཡོད་རེད། རང་རང་སོ་སོ་གི་བླ་མ་གཅིག་པུ་ལ་ཡང་དད་པ་དང་གུས་པ་སྐྱེས་ནས་གཞན་ཕྱོགས་ཀྱི་བླ་མ་ལ་དང་བ་དང་ཕྲག་དོག་དང་འགྲན་སེམས་ཡོང་ཡ་དེ། སོ་སོའི་ཁ་ནས་བཤད་པའི་དད་པ་དེ་ལས་མ་གཏོགས་གཅིག་གི་ཁོག་ལ་ཞེན་ཁོག་བྱས་པའི་རྟགས་དེ་ནི་མངོན་ཡོང་གི་ཡོད་རེད། དེ་འདྲ་ཞིག་ཡིན་པ་ཡིན་དུས་ཙང་ནས་མདོར་བསྡུས་ན། ང་ཚོ་དད་པ་ཞེས་པ་དེ་མེད་ན་མེད་ཐབས་མེད་པ་ཡོད་ན་འདིས་ཆོག་པ་ཡིན་པ་ལ་བརྟེན་ནས་དད་པ་འབྱུང་བའི་འབྱུང་གཞི་དད་པ་འབྱུང་བའི་འབྱུང་ངོ་། དད་པ་ཆུ་བོ་ལྟ་བུ་དེ་གངས་ལ་ཐུག་པའི་གངས་རི་ལྟ་བུ་འདི་བླ་མའི་རྣམ་ཐར་ཡིན་པ་ལ་བརྟེན་ནས་ད་རིང་ཡང་དགེ་འདུན་པ་ཐམས་ཅད་དད་ལྡན་སྐྱ་སེར་ཕོ་མོ་ཡོངས་རྫོགས་ཀྱིས་ཨ་ནི་ཅིག་སྐྱབས་མཆོག་དྲིན་ཅན་རྩ་བའི་བླ་མའི་གི་རྣམ་ཐར་མཁྱེན་གྱི་ཡོད་རེད་དེ། ཡིན་ན་ཡང་ངས་གསལ་འདེབས་ཀྱི་ཆེད་དུ་མགོན་པོ་གང་གི་མཛད་རྣམ་ཞུ་ཡག་གི་ཆ་ཤས་ལེན་པ་རེད། རྒྱུ་མཚན་གཉིས་པ་འདི་ང་ཚོ་གསང་སྔགས་ཀྱི་ཆོས་ཀྱི་ནང་ལ་ཡང་ལེ་ཚན་མང་པོ་ཅིག་ཡོད་པའི་ནང་ནས་གལ་ཆེ་ཤོས་གཅིག་མཆོད་པ་དང་བསྟོད་པ་གཉིས་བརྩི་གི་ཡོད་རེད། གསང་སྔགས་རྒྱུད་སྡེ་ནང་ལ་ཡོད་པའི་མཆོད་པ་དང་བསྟོད་པ་དེ་རིག་གནས་དང་སྡེབ་སྦྱོར་དང་སྙན་ངག་གིས་བཅིངས་ནས་བཞག་ཡོད་པ་ལ་བརྟེན་ནས་ང་ཚོ་འདོན་པ་ཙམ་ཞིག་རེད་མ་གཏོགས་དོན་དག་ཆ་ཚང་ཞིག་གོ་ཐུབ་ཡ་དཀའ་ལས་ཁག་པོ་ཡོད་པ་ལ་བརྟེན་ནས་ཚོར་བ་དམིགས་བསལ་ཞིག་བྱུང་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཞིག་ཡིན་པ་ཡིན་དུས་ང་ཚོས་མཆོད་བསྟོད་ཀྱི་ཉམས་ལེན་འདི་དུས་རྒྱུན་དུ་སྟབས་བདེ་པོ་ཐོག་ནས་བྱེད་ཡ་ཡོད་རེད་ཟེར་ན་100%ཡོད་བསྡད་པ་ཞིག་རེད། ང་ཚོ་ཁ་ལག་ཟ་བའི་སྐབས་འཆམ་འཆམ་འགྲོ་བའི་སྐབས་གྲོགས་པོ་ཐུག་འཕྲད་བྱེད་པའི་སྐབས་ལ་ཡ་བླ་མའི་རྣམ་ཐར་དེ་བཤད་རེས་བྱས་པ་ཡིན་ན། བཤད་མཁན་གང་ཟག་ངོས་ནས་ཀྱང་སེམས་རྒྱུད་ལ་ཡ་དད་པ་དང་མོས་པ་སྐྱེ་ཐུབ་ཡ་དང་ཉན་མཁན་གང་ཟག་ལ་ཡང་དད་པ་དང་མོས་པའི་ལོ་འདབ་རྒྱས་ཐུབ་ཀྱི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ད་རིང་ངས་རྣམ་ཐར་མར་ཞུ་ཡག་གི་ཆ་ཤས་ལེན་པ་ཞིག་རེད། རྣམ་ཐར་ཞུ་ཡག་གི་སོ་སོའི་གི་འཆར་གཞི་དེ་ཡག་པོ་ཞིག་བསྒྲིགས་མེད་པར་བརྟེན་ནས་བང་འགྲིག་པོ་ཞིག་ངས་ཞུ་ཐུབ་ཡག་ཡོད་མ་རེད། ལྷག་པར་དུ་བླ་མའི་གི་སྐུ་ཡི་ཡོན་ཏན་བསམ་གྱིས་མི་ཁྱབ་པ། སྐུ་གསུང་ཐུགས་ཀྱི་ཡོན་ཏན་འཕྲིན་ལས་ཡོན་ཏན་གསང་བ་བསམ་གྱིས་མི་ཁྱབ་པའི་ཡོན་ཏན་དེ་ངས་དེ་རིང་འདིར་མར་ཞུ་ཐུབ་ཡག་ཞིག་ཡོད་མ་རེད། ག་རེ་རེད་ཞུས་པ་ཡིན་ན། དེ་ཞུ་བར་བྱེད་པ་ལ་རང་ཉིད་ཀྱང་ཉམས་ཚད་རྟོགས་པ་མཐོན་པོ་ཅིག་ལ་སླེབས་དགོས་རེད་མ་གཏོགས་གཞན་བླ་མའི་གི་གསང་བ་བསམ་གྱིས་མི་ཁྱབ་པའི་ཡོན་ཏན་དེ་རྟོགས་ཐུབ་ཡག་ཡོད་མ་རེད། དེར་བརྟེན་ངས་ཞུ་ཐུབ་མ་རེད། ཚུར་མཐོང་སྣང་ངོ་ལ་གྲགས་པའི་རྣམ་ཐར་དེ་ཡང་ངས་ད་ལྟ་སེམས་ལ་ཡང་གང་དྲན་འདྲ་པོ་བྱས་ནས་ང་མར་ཞུ་འདོད་བྱུང་སོང་། རྣམ་ཐར་ནང་ནས་ཐོག་མར་དཔལ་ལྡན་སངས་རྒྱས་མཉན་པ་སྐུ་སྐྱེ་གསེར་རིའི་ཕྲེང་བ་དང་པོ་གྲུབ་ཆེན་བཀྲ་ཤིས་དཔལ་འབྱོར་ཞེས་པ་འདི་ནི་འདུན་པ་ཆོས་གྲགས་རྒྱ་མཚོ་གི་ཐུགས་ཀྱི་སྲས་མཆོག་རྗེ་བརྒྱད་པ་མི་བསྐྱོད་རྡོ་རྗེ་གི་རིགས་ཀྱི་བདག་པོར་ཕེབས་པ། རྗེ་བཙུན་མི་ལ་རས་པ་སྐུ་མ་ཕེབས་དངོས་སུ་ཕེབས་པ་ལྟ་བུ། སྐུ་ཚེ་གཅིག་ལ་ཡང་སྒྲུབ་པ་ཉམས་ལེན་གནང་ནས་མངོན་པར་རྫོགས་པར་སངས་རྒྱས་ཟིན་པ་ཞིག་རེད། ཡིན་པ་ཡིན་ན་ཡང་ཐུགས་རྗེས་མ་བཟོད་པའི་དབང་གིས་མི་མཇེད་འཇིག་རྟེན་གྱི་ཁམས་ལ་ཡང་སྐུ་ཡི་སྐུ་སྐྱེ་གསེར་རིའི་ཕྲེང་བ་བར་མ་ཆད་པ་བྱས་ནས་མུ་ཏིག་ཕྲེང་བ་སྟར་ལ་བརྒྱུས་པ་ནང་བཞིན་བྱས་ནས་ཕེབས་ཡོད་རེད། སྐུ་ཕྲེང་དགུ་པ་ཡན་ཆད་འདི་ལུང་སྡེ་སྣོད་གསུམ་གྱི་འཆད་ཉན་དང་ལམ་བསླབ་པ་གསུམ་གྱི་ཉམས་བཞེས་ཁོ་ན་ལ་བརྟེན་ནས་བསྟན་པ་དང་འགྲོ་བའི་དོན་རྒྱ་ཆེར་མཛད་གནང་བ་རེད། སྐུ་ཕྲེང་ལ་ལ་ནི་ཆོས་ཉིད་བདེན་པ་མངོན་སུམ་དུ་མཐོང་བའི་རྟགས་ལ་བརྟེན་ནས་རྡོ་ལ་ཞལ་ཆེམས་བཞག་པ་དང་ཕྱག་རྗེས་བཞག་པའི་གི་རྣམ་ཐར་མང་པོ་ཡོད་རེད། སྐུ་ཕྲེང་ལ་ལ་ནི་གསན་བསམ་སྒོམ་སྒྲུབ་མཐར་ཕྱིན་པ་གནང་བ་ལ་བརྟེན་ནས། མཉན་པའི་བུ་སློབ་བོད་ཁ་བ་གངས་ཅན་ལྗོངས་ཀྱི་ཡོངས་ལ་ཁྱབ་པར་བྱས་ནས། གང་ལྟར་སངས་རྒྱས་མཉན་པ་མཛད་འཕྲིན་ཟླ་བཞིན་རྒྱས་པར་བྱུང་ནས་སློབ་མ་སྟོང་ཕྲག་མང་པོ་འདུས་ནས་འདི་གི་བུ་སློབ་ཐམས་ཅད་ཡང་བོད་ཁ་བ་གངས་ཅན་ལྗོངས་ཁྱོན་ལ་ཁྱབ་པའི་གི་ལོ་རྒྱུས་ཡོད་རེད། དེ་ཚོ་སྐྱབས་རྗེ་བདེ་བར་གཤེགས་པ་བསྟན་དགའ་རིན་པོ་ཆེས་མཛད་བཞག་པའི་གི་ལོ་རྒྱུས་ཀྱི་ནང་རྣམ་ཐར་ནང་ལ་ཡང་གཟིགས་ཀྱི་ཡིན་མིན་ན་གསལ་པོ་ཞིག་ཡོད་རེད། ད་འདིའི་རྗེས་ལ་ཡང་མཉན་པ་སྐུ་ཕྲེང་དགུ་པའི་རྣམ་ཐར་འདི་འབུར་དུ་དོད་པའི་རྣམ་ཐར་དེ་ངས་མར་ཞུས་པ་ཡིན་ན། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ཞལ་སྔ་ནས། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ཞལ་སྔ་ནས་ཚུལ་ཁྲིམས་རིན་པོ་ཆེ་ཞེས་པ་འདི། ཁྲིམས་ནི་རྒྱུ་དང་མི་རྒྱུ་ས་བཞིན་དུ་ཡོན་ཏན་ཀུན་གྱི་གཞི་རྟེན་ལགས་པར་གསུངས་གསུངས་པ་ནང་བཞིན་གྱི། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཡོན་ཏན་ཐམས་ཅད་ཀྱི་སྐྱེ་ས་ཀྱི་གཞི་འདི་ཚུལ་ཁྲིམས་རིན་པོ་ཆེ་རེད་ཟེར་གསུངས་པ་ནང་བཞིན། སངས་རྒྱས་མཉན་པ་སྐུ་ཕྲེང་དགུ་པ་དགེ་ལེགས་གྲུབ་པའི་ཉི་མ་འདི་ཉིད་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་ནས། ཚུལ་ཁྲིམས་ལྡན་པ་དྲི་ངད་འབྱུང་བ་ཡི། ཚུལ་ཁྲིམས་ལྡན་པ་དགེ་སློང་འོད་དང་ལྡན། ཞེས་གསུངས་པ་ནང་བཞིན་བྱས་ནས། རིན་པོ་ཆེ་ཕེབས་ས་ཀྱི་ས་ཕྱོགས་ཐམས་ཅད་ལ་ཡང་ཚུལ་ཁྲིམས་ཀྱི་དྲི་མ་བྲོ་བ་དང་། གཟིམ་མལ་དང་གཟིམ་ཆས། གཟིམ་ཁང་ལ་སོགས་པ་ཐམས་ཅད་ལ་ཡང་སྤོས་ཀྱི་དྲི་མ་འཐུལ་བ་ནང་བཞིན་བྱས་ནས་ཚུལ་ཁྲིམས་ཀྱི་དྲི་མ་བྲོ་བསྡད་ཡིན་པ་འདི། བླ་རྒན་སྡེ་པ་ཀརྨ། བླ་རྒན་སྡེ་པ་ཀརྨ་ཚུལ་ཁྲིམས་དང་དགེ་བ་ལ་སོགས་པ་གསུང་ཡས་ཡོད་རེད། དེ་ཙམ་དུ་མ་ཟད་པའི་གི་གདན་ས་རུ་འདི་ནས་མི་རྙིང་པ་ཐམས་ཅད་ཞལ་མཇལ་མྱོང་བའི་མི་ཐམས་ཅད་ཀྱི་ཞལ་ནས་གསུང་ཡས་ཡོད་རེད། ལྷག་པར་དུ་སྐྱབས་རྗེ་བདེ་བར་གཤེགས་པ་བསྟན་དགའ་རིན་པོ་ཆེ་གིས་ཡང་ཡང་གསུང་གི་ཡོད་རེད། དེ་ཙམ་དུ་མ་ཟད་པའི་སྐྱབས་རྗེ་བདེ་བར་གཤེགས་པ་བསྟན་དགའ་རིན་པོ་ཆེ། གདན་ས་རུ་འདི་ལ་ཡང་ཕྱག་རྡོར་གཏུམ་ཆེན་གྱི་བཀའ་དབང་གནང་ལ་ཕེབས་པའི་སྐབས་སུ། དབང་སྒྲུབ་ཚར་བའི་རྗེས་ལ་ཡང་མཆོད་གཡོག་སྐད་བཏང་ནས། གསོ་སྦྱོང་གི་དགའ་འབྲས་འདི་སྟོན་ཤོག་ཅེས་ནས་ཐུགས་སུ་གསུངས་གནང་སོང་། དགའ་འབྲས་ཡར་སྤྱན་འབུལ་ཞུས་པའི་སྐབས་སུ་དགའ་འབྲས་ལ་ཡང་ཕྱག་གིས་ཐུགས་སུ་ཚད་བརྒྱབ་ནས། ཚད་བརྒྱབ་ཚར་བའི་རྗེས་ལ་འདི་ག་རང་རེད་བཞག་སོང་། དགའ་འབྲས་འདི་སྣང་མེད་ལ་ཡང་བསྐྱུར་མ་བཞག་རོགས་གནང་ཟེར། གསོ་སྦྱོང་གི་དམ་ཁྲིམས་འདི་སངས་རྒྱས་མཉན་པ་སྐུ་ཕྲེང་དགུ་པ་དགེ་ལེགས་གྲུབ་པའི་ཉི་མ་གི་ཕྱག་སྲོལ་རེད། དེ་ག་ཙམ་ཞིག་གི་མ་རེད། བདག་པོ་ཡག་པོ་རྒྱག་དགོས་ཀྱི་ཡོད། དེ་ཡང་ག་འདྲ་རེད་ཞུས་པ་ཡིན་ན། རྒྱལ་དབང་16་པ་ཆེན་པོས་ཀྱིས་བསྟན་དགའ་རིན་པོ་ཆེ་ལ་ཡར་ཤོག་ཟེར་ནས་བཀའ་གནང་ནས་རིན་པོ་ཆེ་ཡར་བཅར་བའི་སྐབས་སུ། ང་ཚོ་གསོ་སྦྱོང་ཅིག་ཚོགས་དགོས་ཀྱི་ཡོད་རེད། དམ་ཁྲིམས་ཅིག་དགོས་ཀྱི་ཡོད་རེད། དམ་ཁྲིམས་འདི་དེ་ག་ཙམ་ཞིག་མི་གཅིག་གིས་བཟོས་བཞག་ན་ཕན་ཐོགས་ཀྱི་མ་རེད། ཚུལ་ཁྲིམས་རྣམ་པར་དག་པ་སྲུང་མཁན། ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་བསྡད་མཁན་དེ་འདྲ་གི་སྐྱེས་བུ་དམ་པ་ཅིག་གིས་བཟོས་པ་ཡིན་ན་ཡག་པོ་ཞེ་པོ་ཡོད་རེད་ཟེར་ནས་བཀའ་གནང་ནས། རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ནང་ལ་ཡང་དམ་ཁྲིམས་ཀྱི་ལེའུ་དེ་ཁྱོད་རང་ཡར་ལོན་ནས། གཙང་ཞེས་པའི་འབྲས་ལྗོངས་ཀྱི་ས་གནས་དེ་ལ་ཡང་སྐྱབས་རྗེ་རིན་པོ་ཆེ་སངས་རྒྱས་མཉན་པ་སྐུ་ཕྲེང་དགུ་པ་དགེ་ལེགས་གྲུབ་པའི་ཉི་མ་དེ་ན་བཞུགས་ཡོད་རེད། དེ་ལ་ཡང་སྐུ་མདུན་ལ་བཅར་ནས་དམ་ཁྲིམས་ལེའུ་དེ་ཕུལ་ནས། ཨ་ནི་དམ་ཁྲིམས་ཅིག་བཟོ་རོགས་གནང་ཟེར་ནས་གསོལ་བ་འདེབས་ཤོག་ཟེར་བཀའ་གནང་བ་ནང་བཞིན། ཨ་ནི་རིན་པོ་ཆེ་གིས་གསོལ་བ་འདེབས་པར་བརྟེན་ནས། ཨ་ནི་སྐྱབས་རྗེ་དགེ་ལེགས་གྲུབ་པའི་ཉི་མ་གིས་ཐུགས་བརྩེ་བླ་ན་མེད་པའི་སྒོ་ནས་གསོ་སྦྱོང་གི་དམ་ཁྲིམས་དེ་བཟོས་པ་རེད། བཟོས་པ་ནང་བཞིན་གྱི་ད་ལྟ་དམ་ཁྲིམས་ཀྱི་སྒྲ་འདིའི་འོག་ནས་གདན་ས་རུམ་བཏེག་ལ་ཡ་ད་ཅིག་དགེ་སློང་དགེ་ཚུལ་ཡོངས་སུ་རྫོགས་པ་དེ་དབྱར་གནས་ལ་གསོ་སྦྱོང་ཚོགས་བཞིན་པ་རེད། དེའི་རྗེས་ལ་ཡང་སྐྱབས་རྗེ་རིན་པོ་ཆེ་ད་དགུང་ལོ་མར་བགྲེས་ཡོང་དུས་ཙམ་པ་ལ་ཡང་དགེ་ལེགས་གྲུབ་པའི་ཉི་མ་དགུང་ལོ་མར་བགྲེས་ཡོང་དུས། དཔལ་ལྡན་འབྲུག་པའི་རྒྱལ་ཁབ་ནང་ལ་ཡང་གནས་གཟིགས་ལ་ཕེབས་པའི་སྐབས་སུ། གནས་མཆོག་སྤ་རོ་སྟག་ཚང་དེ་ཉིད་གུ་རུ་རྡོ་རྗེ་གྲོ་ལོད་ཀྱི་གནས་དེ་བྲག་གི་ཐོག་ལ་ཡོད་པ་དང་། ལམ་གཟར་པོ་ཡོད་པ་དང་། རིན་པོ་ཆེ་སྐུ་ན་བགྲེས་པ་གཉིས་དེ་སྟབས་གཅིག་ལ་འཁེལ་བ་ཡིན་དུས་ཙང་ནས་རིན་པོ་ཆེ་ཡར་བཅར་མ་ཐུབ་པ་རེད། བཅར་མ་ཐུབ་པའི་ཚུལ་བསྟན་པ་རེད་མ་གཏོགས་བཅར་མ་ཐུབ་པ་རང་རེད་ངས་རེད་དྲན་གྱི་མི་འདུག་ག་རེ་རེད་ཞུས་པ་ཡིན་ན། བླ་མ་སྐྱེས་ཆེན་དམ་པ་དེ་ཚོ་ཐུགས་ཟག་པ་མེད་པའི་ཡེ་ཤེས་ཀྱི་ཀློང་ནས་བླ་མ་ཡི་དམ་ཆོས་སྐྱོང་ཐམས་ཅད་སྟབས་གཅིག་ལ་ཡང་ཞལ་མཇལ་ཡག་གོ་སྐབས་ཡོད་པར་བརྟེན་ནས། དེ་ཡིན་གཅིག་མིན་གཅིག་ཡ་གི་རི་མགོ་དེ་ལ་ཡང་འཛེག་དགོས་ཡ་གལ་ཡོད་མ་རེད། ཡིན་པ་ཡིན་ན་ཡང་སྐྱབས་རྗེ་རིན་པོ་ཆེ་དེ་ནང་ལ་ཕེབས་མ་ཐུབ་པའི་གི་ཚུལ་བསྟན་ནས། འོ་ཆུ་དང་པ་ཆུ་གཉིས་ལྷན་ཅིག་ཏུ་འཛོམས་པའི་གི་ས་གནས་ཆུ་འཛོམས་ཞེས་པའི་ས་གནས་དེ་ལ་ཕེབས་ཡོང་དུས་ཙམ་པ་ལ་ཡང་རྟ་ཡི་སྒང་གི་རྟའི་ཁ་དང་སྒྲུབ་གདན་མར་ཕོབ་ཤོག་གསུངས་ནས་བཀའ་གནང་ནས། སྒྲུབ་གདན་བཏིང་ནས་ཕྱག་ཐལ་མོ་སྙིང་ག་ལ་བཀོད་ནས། ད་ལན་གནས་མཆོག་སྤ་རོ་སྟག་ཚང་ལ་ཡང་ང་སླེབས་ཐུབ་མ་སོང་། མ་འོངས་པ་ལ་ཡང་ཡོང་གི་ཡིན་ཟེར་ནས་གསུངས་གནང་བ་རེད། ད་ལྟ་བལྟས་པ་ཡིན་ན་100%དེ་ལུང་བསྟན་ཡིན་པ་དེ་ལུང་བསྟན་ཡིན། ལུང་བསྟན་ནང་ནས་ཀྱང་ལུང་བསྟན་གསལ་པོ་ཅིག་ཡིན་པ་དེ་ང་ཚོ་གསལ་ཞིང་གསལ་པོ་མཐོང་གི་རེད། ཡིན་ན་ཡང་སྐབས་དེ་དུས་ཞབས་ཕྱི་ཚོ་གིས་ལུང་བསྟན་ཡིན་པ་ཚོར་གི་མ་རེད། གང་ཡིན་ཟེར་ན་མངོན་ཤེས་ཡོད་མ་རེད་བ། ཞབས་ཕྱི་དམ་པ་ཚོ་གི་ཐུགས་ལ་དྲན་སྲིད་པ་རེད། ད་ལན་ཕེབས་མ་ཐུབ་པ་ལ་རྗེས་མ་ད་རུང་སྐུ་ན་བགྲེས་རུ་བགྲེས་རུ་ཞུ་དུས། ཕེབས་ཐུབ་ཡ་མེད་པ་དེ་གསལ་པོ་རེད། ད་དེ་ག་གསུངས་ཡིན་གྱི་རེད། ཞལ་རྫུན་གསུངས་ཡིན་གྱི་རེད་བསམ་ནས་ཐུགས་ལ་ཏན་ཏན་དྲན་ཡོད་ཀྱི་རེད་བསམ་གྱི་འདུག་ཡིན་པ་ཡིན་ན་ཡང་ཕྱིས་སུ་རྒྱལ་དབང་16་པ་ཆེན་པོ་གི་ཐུགས་ཟག་པ་མེད་པའི་ཡེ་ཤེས་ཀྱི་ཀློང་ནས། སངས་རྒྱས་གཉིས་པ་སྐུ་སྐྱེ་གསེར་རི་ཕྲེང་བ་10་པ་ཆེན་པོ་དེ་གིས་བརྟག་དབྱེ་གནང་བའི་སྐབས་སུ། གནས་མཆོག་སྤ་རོ་སྟག་ཚང་དང་། ཡབ་ཉི་མའི་གཉེན་གྱི་མིང་ཅན་དང་ཡུམ་ཆོས་ཀྱི་མིང་ཅན་གཉིས་ཀྱི་སྲས་སུ་སྐྱེས་བུ་འབྲུག་ལོ་པ། སངས་རྒྱས་གཉིས་པ་འཕྲིན་ལས་ཀྱིས་གྲུབ་པ་ཞིག་གནང་ཡོད་ཅེས་ནས། བརྟག་དབྱེ་ནང་ལ་གསལ་ཞིང་གསལ་པོ་བཀོད་ནས་གནས་མཆོག་སྤ་རོ་སྟག་ཚང་ལ་བསྙེགས་པ་རེད། རྒྱལ་དབང་16་པ་ཆེན་པོ་གི་བརྟག་དབྱེ་གིས་ཟིན་པའི་ཡབ་དང་ཡུམ་གཉིས་ད་རིང་དངོས་སུ་འདི་ནང་ལ་ཕེབས་ཡོད་པ་ཡིན་དུས་ཙང་ནས་ང་ཚོ་དགའ་སྟོན་གྱི་དཔལ་ལ་ཡ་ལྷན་ཅིག་ཏུ་རོལ་ཡ་གོ་སྐབས་བྱུང་བ་དེ་འདྲའི་ཞེ་དྲག་གི་ཡག་པོ་བྱུང་སོང་ཟེར་ཞུ་ཡ་ཡིན། བརྟག་དབྱེ་ནང་ལ་ཡང་ཡབ་ཉི་མའི་གཉེན་གྱི་མིང་ཅན་གསུངས་ཡོད། བརྟག་དབྱེ་དེ་ཚོ་ནང་ལ་ཡང་བླ་མའི་གི་མཚན་དེ་དོ་གས་ཁོ་རང་བཀོད་ཡ་གི་ལུགས་སྲོལ་ཡོད་མ་རེད། ཡིག་འབྲུ་རེ་རེ་སྐོར་ཁ་ཤས་ཨ་ཡི་མིང་ཅན། ཁ་ཤས་ཀ་ཡི་མིང་ཅན། ཁ་ཤས་ཉ་ཡི་མིང་ཅན་ཟེར་ཡ་འདྲ་བོ་མ་གཏོགས་ཡོད་མ་རེད། གསལ་པོ་དེ་ཚོ་ནང་ལ་ཡང་མཚན་དེ་ཡང་མངོན་བརྗོད་ཀྱི་རྣམ་གྲངས་མ་གཏོགས་ཅིག་གི་མཚན་དོ་གས་ཁོ་རང་བཞག་བཞག་པ་ལོ་རྒྱུས་ཡོད་མ་རེད། ཞེ་དྲག་ཅུང་ཡོད་ན་ཡང་ཉུང་ཉུང་ཡིན་གྱི་རེད། ཡབ་ཉི་མའི་གཉེན་གྱི་མིང་ཅན་ཟེར་ཉི་མའི་གཉེན་དང་སྐུ་སྐྱེ་བུ་རམ་ཤིང་པ་རྒྱལ་པོ་ཟས་གཙང་སྲས་ཟེར་ཡ་འདི་སངས་རྒྱས་ཤཱཀྱ་ཐུབ་པའི་གི་མཚན་གྱི་རྣམ་གྲངས་ཤིག་རེད། དེ་ལ་བརྟེན་ནས་ཡབ་ཀྱི་མཚན་ལ་སངས་རྒྱས་མཉན་པ་ཞུས་པ་ནང་བཞིན་གྱི་ཡབ་ཉི་མའི་གཉེན་གྱི་མིང་ཅན་ཟེར་ཡ་འདིའི་ཐོག་ནས་ང་ཚོ་གོ་ཐུབ་ཀྱི་རེད། དཔེར་ན་ད་ལྟ་སྐྱབས་རྗེ་བདེ་བར་གཤེགས་པ་བསྟན་དགའ་རིན་པོ་ཆེ་གི་ཡང་སྲིད་ཀྱི་ཡབ་ཀྱི་མཚན་ལ་ཡབ་སེང་གེ་མིང་ཅན་གསུངས་པ་རེད། ཡབ་ཁོ་རང་དངོས་གནས་མིང་འདི་ལ་ཨོ་རྒྱན་པ་སངས་དབང་པོ་ཟེར། ག་རེ་རེད་ཟེར་ན་ནགས་ཀྱི་དབང་པོ་ཟེར་སེང་གེ་གི་མིང་ཡིན་དུས་མངོན་བརྗོད་མིང་གི་རྣམ་གྲངས་ཡིན་དུས་དེ་འདྲ་ཅིག་གི་ཐོག་ནས་མཚོན་ཐུབ་ཀྱི་རེད། ཡུམ་ཆོས་ཀྱི་མིང་ཅན་གསུངས་པ་ནང་བཞིན་གྱི་ད་རིང་ཡུམ་ལ་ཡང་ཡུམ་ཚེ་རིང་ཆོས་སྒྲོན་ཟེར་ཞུ་གི་ཡོད་རེད། འདི་གི་སྲས་སུ་ད་སངས་རྒྱས་མཉན་པ། དཔལ་ལྡན་རབ་བྱུང་འཕྲིན་ལས་ཀུན་ཁྱབ་བསྟན་པའི་རྒྱལ་མཚན་དཔལ་བཟང་པོ་མཆོག་སྐུ་འཁྲུངས་པ་ནང་བཞིན་ཨ་ནི་ང་ཚོ་གི་ད་རིང་ཞལ་མཇལ་གོ་སྐབས་དུས་དང་རྣམ་པ་ཀུན་ཏུ་བྱུང་བསྡད་ཀྱི་ཡོད་རེད། འདིའི་རྗེས་ལ་ཡང་རྒྱལ་དབང་16་པ་ཆེན་པོ་གིས་སྤྲུལ་པའི་སྐུ་སྟོབས་ལྡན་ཅིག་ངོས་འཛིན་གནང་བ་དང་བརྒྱ་ཕྲག་ལས་བརྒལ་བ་ངོས་འཛིན་གནང་རེད་དེ། ཡིན་ན་ཡང་དཔལ་ལྡན་སངས་རྒྱས་མཉན་པ་ངོས་འཛིན་གནང་ཚར་བའི་རྗེས་ལ་ཡང་སངས་རྒྱས་མཉན་པ་རིན་པོ་ཆེ་གི་བདག་པོ་དེ་ང་ཡིན་ཟེར་གསུང་ཡ་དེ། ཕལ་ཆེར་རིན་པོ་ཆེ་མ་གཏོགས་ཡོད་ཀྱི་མ་རེད་བསམ་གྱི་འདུག་རིན་པོ་ཆེ་ལ་དམིགས་བསལ་གྱིས་གསུངས་ནས་སངས་རྒྱས་མཉན་པ་གི་བདག་པོ་དེ་ང་ཡིན་ཟེར་གསུངས། གསུང་ས་དེ་ཡང་དེ་ག་ས་མ་ཡིན་པར་འབྲུག་རྒྱལ་པོ་ལ་ཡང་གསུངས་ནས་ཨ་ནི་ཆོས་རྒྱལ་གྱིས་ཀྱང་རྒྱལ་དབང་16་པ་ཆེན་པོ་ལ་དད་གུས་ཞེ་དྲག་གི་ཆེན་པོ་ཡོད་པ་དང་འགྲིག་རེད་ལགས་སོ་ལེགས་སོ་གསུངས་ནས་ཨ་ནི་ཅིག་རྒྱལ་པོ་གི་བཀའ་འཁྲོལ། བླ་མའི་རྒྱལ་དབང་16་པ་ཆེན་པོ་གསུངས་པ་ནང་བཞིན་རྒྱལ་པོ་གི་བཀའ་འཁྲོལ་ནས་ཨ་ནི་གདན་ས་ལ་ཡང་གདན་ཞུ་མཛད་བཞག་པ་ཞིག་རེད། གདན་ས་རུམ་བཏེག་ལ་གདན་ཞུ་མཛད་མཁན་ཡང་རྒྱལ་དབང་16་པ་ཆེན་པོ་གིས་གདན་ཞུ་མཛད་པ་ཞིག་རེད། དེ་ནང་ལ་ཕེབས་དགོས་རེད་ཟེར་ནས་བཀའ་གནང་ནས་དེ་དུས་རིན་པོ་ཆེ་དགུང་ལོ་3་ཡས་མས་ཤིག་རེད། དེ་འདྲའི་ཅིག་གནས་སྐབས་ལ་ཡང་ཁྲི་འདོན་གནང་བའི་སྐབས་སུ། ཡབ་ཡུམ་རྣམ་པ་གཉིས་ཏོག་ཙམ་ཞིག་ཐུགས་ཁག་བཞེས་ཡོད་རེད། ག་རེ་རེད་ཟེར་ན་རིན་པོ་ཆེ་དགུང་ལོ་ཞེ་དྲག་གི་ཆུང་ཆུང་ཡིན་དུས། བཞུགས་ཁྲི་སྒང་ལ་བཞུགས་ས་དེ་ཨ་ཕ་ཨ་མ་ཟེར་ནས་སྐད་བརྒྱབ་ནས་མར་བབས་ཡང་སྲིད་པ་རེད། སྐད་བརྒྱབ་ཡང་སྲིད་པ་རེད་ཟེར་ནས་ཐུགས་ཁག་བཞེས་མྱོང་ཡོད་རེད། ཡིན་པ་ཡིན་ན་ཡང་རིན་པོ་ཆེ་བཞུགས་ཁྲི་ཐོག་ལ་ཕེབས་ཚར་བའི་རྗེས་ལ་སྤང་ལ་བེ་བུར་བཏབ་པ་ནང་བཞིན་ཙོག་གེ་བཞུགས་པ་མ་གཏོགས་ཅིག་གིས་དེ་འདྲའི་གི་འཚབ་འཚུབ་མེད་པ་བྱས་ནས་ཙོག་གེ་བཞུགས་གནང་བ་རེད། སྤང་ལ་བེ་བུར་བཏབ་པ་ནང་བཞིན་བཞུགས་གནང་བ་རེད། བཞུགས་ཚར་བ་ཙམ་དུ་མ་ཟད་ཕྱག་བརྡ་གནང་ནས་མི་གཅིག་ཚོ་ཡར་ཤོག་ཟེར་ཕྱག་བརྡ་གནང་བའི་སྐབས་སུ་གཅིག་གཅིག་གཉིས་མཐུད་ཡར་བཅར་བ་ཡིན་ན་ཡང་མ་རེད་ནས་གསུངས་ནས་མཐའ་མ་ ཁམས་ནས་ཡིན་པའི་གི་མི་རྒད་པོ་ཅིག་ཡར་བཅར་དུས་ཙམ་པ་ལ་ཡ་དབུ་ལ་རྒྱབ་ཤ་བསྣམས་རེད། ཁོ་རང་བཞུགས་ཁྲི་ཐད་ཀར་མདུན་དེ་ལ་ཡ་མིག་ཆུ་ནར་རེ་ཤོར་བ་རེད། ག་རེ་རེད་ཟེར་ན་སངས་རྒྱས་གཉིས་པ་སྐུ་གོང་མའི་གི་མཆོད་ཡོན་སྦྱིན་བདག་ཞིག་ཡིན་པ་རེད། དེ་ཚོ་ཐམས་ཅད་དངོས་གནས་རྗེས་དྲན་གྱི་མངོན་ཤེས་ལ་བརྟེན་ནས་བྱུང་གི་ཡོད་རེད། མ་གཏོགས་ཅིག་གིས་སྐུ་གོང་མ་དང་འབྲེལ་བའི་མི་ངོ་ཤེས་ཡ་དེ་དངོས་གནས་རྗེས་དྲན་གྱི་མངོན་ཤེས་ལ་བརྟེན་ནས་བྱུང་བ་རེད། ཡང་སྲིད་མཛད་སྒོ་མར་གྲུབ་ཚར་བའི་རྗེས་ལ་ཡང་དྲིལ་གསིལ་ཁྱོར་བ་གང་ལེན་ནས། སྤྲུལ་པའི་སྐུ་གཏུམ་ནག་ཞིག་ཡོད་རེད་དེ། ཡིན་ན་ཡང་སྐྱབས་རྗེ་བསྟན་དགའ་རིན་པོ་ཆེའི་ཕྱག་ལ་ཡང་བླུགས་གནང་བ་རེད། དེ་དུས་སྐྱབས་རྗེ་བསྟན་དགའ་རིན་པོ་ཆེས་ཞལ་དྲོ་མོ་ནས་གསུངས་གནང་ན་ཁོང་རའི་སྤྱན་ཆབ་ནང་ལ་ཤོར་སོང་གསུངས། དེ་ནས་མར་བྱས་ནས་རིན་པོ་ཆེའི་གཟིམ་ཤག་ལ་ཕེབས་ནས། སྐྱབས་རྗེ་བསྟན་དགའ་རིན་པོ་ཆེའི་གཟིམ་ཤག་ལ་ཕེབས་ནས་ར་ས་མཉམ་དུ་བཀའ་གྲོས་བྱས་ནས། ད་རིང་རིན་པོ་ཆེ་གསེར་ཁྲིའི་ཕྲེང་བ་ལ་ག་སོ་རེད། ད་ཅིག་གསེར་ཁྲི་མངའ་གསོལ་མཛད་པའི་ཉིན་མོ་རེད། གཟིམ་ཆུང་ལ་གདན་འདྲེན་ཅིག་ཞུས་ནས་ག་འདྲ་འདྲ་བྱེད་དགོས་ས་རེད་ཟེར་བཀའ་མོལ་གནང་བསྡད་པའི་སྐབས་ལ་ཡང་རིན་པོ་ཆེ་ཡབ་ཡུམ་གཉིས་ཀ་ཕར་བསྐྱུར་བྱས་ནས་རྒྱུག་ཤར་གནང་ནས་ཐད་ཀར་ཨ་ནི་རིན་པོ་ཆེ་གཟིམ་ཆུང་ལ་ཕེབས་སོང་གསུངས། དེ་ཚོ་ཐམས་ཅད་ཀྱང་དངོས་གནས་རྗེས་དྲན་གྱི་མངོན་ཤེས་དཔག་ཏུ་མེད་པ་ཡོད་པར་བརྟེན་ནས་བྱུང་བ་ཞིག་རེད། དེའི་རྗེས་ལ་སྐུ་གོང་མས་ཀྱི་ཟོག་སེམས་ཅན་བརྗོད་ས་རེད། འདི་སུ་ཡི་རེད་ཟེར་དུས་ང་ཡི་རེད་གསུངས་པ་དེ་ཡང་མངོན་ཤེས་ཐོགས་མེད་གསུངས་གནང་བ་རེད། དེ་འདྲ་ཅིག་གི་ཐོག་ནས་ཨ་ནི་སྐྱབས་རྗེ་རིན་པོ་ཆེ་ཅིག་དངོས་གནས་རྗེས་སུ་དྲན་པའི་གི་རིམ་པ་འདྲ་བོ་དེ་འདུག་སེ་ཡིན། བླ་མའི་རྣམ་ཐར་ངོ་མ་དེ་སྐྱེས་མཆོག་གོང་མའི་གི་རྣམ་ཐར་ནང་ལ་ཡང་བལྟས་པ་ཡིན་ན་ཨ་ནི་ད་ལྟའི་གི་རྣམ་ཐར་དེ་ངོ་འཕྲོད་ཐུབ་ཀྱི་རེད་བསམ་གྱི་ཡོད། རྗེ་རིན་པོ་ཆེ་གིས་དང་པོ་རྒྱ་ཆེར་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་ངག་ཤར། ཐ་མ་ཉིང་འཛིན་སྒོམ་གྱིས་ཉམས་སུ་བླངས། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོ་གསུངས་པ་ནང་བཞིན་གྱི་སྐྱབས་རྗེ་རིན་པོ་ཆེ་དང་པོ་ཐོས་པ་རྒྱ་ཆེར་གནང་བ་རེད། གདན་ས་རུང་སྟེང་ལ་ཕེབས་པ་ནས་བཟུང་སྟེ་དགུང་ལོ་ཧ་ལམ་བཞི་ནས་དབུ་བཟུང་བ་གཅིག་གིས་ཡི་གེ་འབྲི་ཀློག་ནས་དབུ་བཟུང་བ་གཅིག་གིས་མཐོང་བ་བརྒྱུད་པའི་ཕྱག་རྒྱུན་ནས་ཅིག་གཞུང་ལུགས་རང་ལ་མཐར་མ་ཕྱིན་དུས་སྐབས་བར་ལ་ཡང་བསླབ་པ་སློབ་གཉེར་གནང་བ་རེད། བསླབ་པ་སློབ་གཉེར་གནང་ཚུལ་འདི་ཉེ་ཆར་རིན་པོ་ཆེའི་གསུང་འཕྲིན་ནང་གསུངས་པ་ནང་བཞིན་གྱི་ང་རང་གདན་ང་རང་གིས་ཁུར། ང་རང་དཔེ་ཆ་ང་རང་གིས་ཁུར། ང་རང་དགེ་རྒན་ཤག་ལ་ཕར་བཅར་བ་མ་གཏོགས་གཅིག་གིས་ཚུར་དགེ་རྒན་གདན་ཞུ་བྱེད་མ་མྱོང་ཟེར་གྱི་རྣམ་ཐར་འདུག་བ། གསུང་འཕྲིན་ནང་ཕེབས་འདུག་དེ་འདྲའི་གི་གསུང་འཕྲིན་ཚིག་རྐང་ཉུང་ཉུང་དེ་ང་ཚོས་བལྟས་པ་ཡིན་ན། སྐྱེས་མཆོག་གོང་མ་གྲུབ་ཆེན་ཏེ་ལོ་པ་དང་ནཱ་རོ་མར་པ་མི་ལ་དྭགས་པོ་རིན་པོ་ཆེ་ལ་སོགས་པའི་རྣམ་ཐར་ནང་ལ་གཟིགས་ཀྱི་ཡིན་ན་ཤིན་ཏུ་ནས་ཀྱང་མཐུན་པ་ཞིག་ཡོད་རེད། སྐྱེས་མཆོག་གོང་མ་རྣམས་ཀྱི་རྣམ་ཐར་ནང་ལ་ཡ། ཕྱག་དཔེ་བྱེད་པའི་སྐབས་སུ་ལ། བླ་མའི་སྐུ་མདུན་ལ་ཡར་བཅར་བ་མ་གཏོགས་བླ་མ། ཁོ་བྱ་ངན་པོ་ཁང་སྦུག་ལ་ཡར་བསྡད་ནས་བླ་མ་ཚུར་ཤོག་ཟེར་གྱི་ལུགས་སྲོལ་འདི་ཆོས་ཀྱི་ལུགས་སྲོལ་ཅིག་མ་རེད། ཆོས་ཀྱི་ལུགས་སྲོལ་ནང་ལ་ཡ་ཆོས་ཞུ་བའི་སྐབས་སུ་བླ་མའི་སྐུ་མདུན་ལ་ཡར་བཅར་ནས་དགེ་བའི་བཤེས་གཉེན་ཆེ་ཆུང་མེད་པ་བྱས་ནས་ཡར་བཅར་ནས། དེ་ཡང་སྐྱབས་རྗེ་རིན་པོ་ཆེ་གིས་བསླབ་པ་སློབ་གཉེར་གནང་བའི་དགེ་བའི་བཤེས་གཉེན་ཆེ་ཆུང་ལ་ལྟོས་ཡོད་མ་རེད། ཆུང་ས་དབུ་མཛད་ནས་བཟུང་བ་ཅིག་གིས་ཆེ་ས་སྤྲུལ་པའི་སྐུ་བར་དུ་ལ་མཚམས་མཚམས་ཀྱི་ཞབས་ལ་གཏུགས་ནས་བསླབ་པ་སློབ་གཉེར་གནང་བ་རེད། ག་རེ་རེད་ཟེར་ན་ང་ཚོ་ཆོས་ཀྱི་ནང་ནས་གང་ཟག་ལ་མ་ལྟ་ཆོས་ལ་ལྟ་ཟེར་བ་རེད། དེ་རིང་ཁ་སང་གང་ཟག་ལ་ལྟ་གི་ཡོད་རེད་མ་གཏོགས་ཆོས་ལ་ལྟ་གི་ཡོད་མ་རེད། དབང་ཅིག་ཞུས་ན་ཡང་བླ་མ་བླ་ཆེན་མིང་ཆེན་པོ་ཡོད་མཁན་ཅིག་སྐུ་མདུན་ནས་ཞུ་བ་མ་གཏོགས་ཅིག་གི་བླ་མ་བླ་ཆུང་ཅིག་སྐུ་མདུན་ནས་ཞུ་ཕོད་ཀྱི་ཡོད་མ་རེད། དེ་ཚོ་ཆོས་ཕྱོགས་ཀྱི་ཐོག་ནས་ཏོག་ཙམ་ཅིག་འགྲིག་གི་ཡོད་མ་རེད། ཡིན་ན་ཡང་སྐྱབས་རྗེ་རིན་པོ་ཆེས་གང་ཟག་ལ་མ་ལྟ་ཆོས་ལ་ལྟ་གསུངས་པ་ནང་བཞིན་གྱི་དགེ་བའི་བཤེས་གཉེན་སུ་ལ་ཡང་ཡོན་ཏན་ཡོད། སུ་ལ་ཡང་ཅིག་དངོས་གནས་དྲང་གནས་ཤེས་ཚད་ཡོད་པ་དེའི་ཞབས་ལ་གཏུགས་ནས་ཨ་ནི་བསླབ་པ་སློབ་གཉེར་ཡི་གེ་འབྲི་ཀློག་ནས་དབུ་བཟུང་བ་ཅིག་གིས་གཞུང་ལུགས་རང་ལ་མཐར་མ་ཕྱིན་པར་གནང་བ་རེད། གནང་བའི་གནང་ལུགས་དེ་ནི་གོང་དུ་ཞུས་པ་ནང་བཞིན་གྱི་རང་གི་གདན་རང་གིས་ཁུར། རང་གི་དཔེ་ཆ་རང་གིས་ཁུར་ནས་དཀའ་བ་ཁྱད་བསད་ངལ་བ་དང་བླངས་ཀྱི་ཐོག་ནས་གནང་བ་ཞིག་རེད། དེ་ཡང་སྐྱེས་མཆོག་གོང་མའི་རྣམ་ཐར་དང་ཤིན་ཏུ་ནས་ཀྱང་མཐུན་པ་ཞིག་རེད་བསམ་གྱི་ཡོད། བར་དུ་གཞུང་ལུགས་ཐམས་ཅད་གདམས་ངག་ཤར་གསུངས་པ་རེད། ང་ཚོ་ཐོས་པ་རྒྱ་ཆེན་པོ་བྱེད་མཁན་འཛམ་གླིང་ནང་ལ་མང་པོ་ཡོད་དེ། གཞུང་ལུགས་ཐམས་ཅད་གདམས་ངག་ལ་ཤར་མཁན་དེ་ཆེས་དཀོན་པོ་ཡིན་པ་རེད། གཞུང་ལུགས་གདམས་ངག་ལ་ཤར་བའི་རྟགས་དེ་ཆེ་ས་ཆེ་ས་དེ་ཚོ་ངས་ཞུས་ཐུབ་ཀྱི་མ་རེད་ལ་ཞུས་ཤེས་ཀྱི་མ་རེད། ཆུང་ས་ནས་ངས་ཞུས་པ་ཡིན་ན། གཞུང་ལུགས་གདམས་ངག་ལ་མ་ཤར་ན། དེ་ག་ཟེར་སློབ་སྦྱོང་ཙམ་ཅིག་ལ་ངོས་འཛིན་ཞུས་པ་ཡིན་ན་དེ་ཙམ་ཅིག་གི་དགོས་པ་ཟེར་ཡ་དེ་ཡོང་གི་མ་རེད། རིན་པོ་ཆེ་ཕྱག་དཔེ་གདན་གྱི་ས་ཐོག་ལ་གདན་གྱི་ཐོག་ལ་བཞག་པ་དང་ས་ཡི་ཐོག་ལ་བཞག་པ་མཐོང་དུས་ཙམ་པ་ལ་ཡང་ཐུགས་རྗེ་མ་བཟོད་པའི་དབང་གིས་ཐད་ཀར་རང་འཛིན་གྲྭ་ནང་ལ་ཡང་གསུངས་བྱས་ནས་ལག་ཐོག་ལ་ཟིན་ཟེར་ཡ་དེ་དགོས་པ་རྒྱུ་མཚན་དེ་འདྲ་ཞིག་རེད། ང་རང་དངོས་སུ་ཉམས་མྱོང་ཐེབས་པ་ལ་ཡང་ང་སྔ་མ་པོ་ལན་ལ་འགྲོ་བའི་གནས་སྐབས་ལ་ཡང་། པོ་ལན་ནས་ཨི་ཊ་ལི་ལ་རིན་པོ་ཆེ་ཕེབས་པའི་གནས་སྐབས་ལ་ཡང་རིན་པོ་ཆེ་གི་ཕྱག་དཔེ་གང་ག་དེ། རྒྱབ་ལ་ཁུར་ཡག་གི་བེག་ཅིག་ནང་ལོགས་དེ་ལ་ཡང་སྒོ་ལྕགས་ཆུང་ཆུང་ཞིག་བརྒྱབ་ནས་བསྣམས་ཀྱི་འདུག་ཞེ་དྲག་གི་ལྗིད་ཁོག་ཆེན་པོ་ཡོད་རེད། དེ་དུས་ང་གི་སུཊ་ཀེས་ཆུང་ཆུང་སེར་པོ་ཞིག་ཉོས་ཡོད་རེད། ངས་དེ་དུས་རིན་པོ་ཆེ་ལ་ཞུ་རྒྱུ་བྱུང་། རིན་པོ་ཆེ་ཕྱག་དཔེ་འདི་ནང་བླུགས་པ་ཡིན་ན་གནམ་ཐང་ལ་ཡར་མར་ཕེབས་དུས་སྟབས་བདེ་པོ་ཞེ་དྲག་རེད་ཟེར་ངས་ཞུས་པ་ཡིན། རིན་པོ་ཆེ་ཨ་ལེ་ཨུ་ལེ་གང་གནང་མ་སོང་། དེ་དུས་ངས་ཅང་མགོ་ཡང་ཚོས་མ་སོང་། ཕྱིས་སུ་ང་པོ་ལན་ནས་ཨི་ཊ་ལི་ལ་འགྲོ་བའི་སྐབས་སུ་གནམ་ཐང་གི་ནང་ལོགས་ལ་ཡང་ང་སུཊ་ཀེས་དེ་འདྲུད་ནས་འགྲོ་དུས་ཙམ་པ་ལ་སེམས་པ་ནང་ཚོར་སྣང་ཞིག་བྱུང་། ངའི་སུཊ་ཀེས་ནང་ལ་དྭགས་པོ་ཐར་རྒྱན་གྱི་དཔེ་ཆ་པོད་ཚག་དེ་ཡོད་པ་རེད། ང་རང་རྐང་པ་དང་མཉམ་དུ་འགྲོ་བསྡད་ཀྱི་འདུག་ང་རང་རྐང་པ་ཙམ་དུ་མ་ཟད་ཡར་འགྲོ་བརྒྱ་དང་མར་འགྲོ་སྟོང་གི་རྐང་པ་དང་མཉམ་དུ་བྱས་ནས་དྭགས་པོ་ཐར་རྒྱན་དཔེ་ཆ་དེ་འགྲོ་བསྡད་ཀྱི་ཡོད་རེད། སེམས་པ་ནང་ལ་ཡང་མ་བདེ་བའི་གི་ཚོར་བ་ཞིག་བྱུང་བ་དང་སྟབས་བསྟུན་ནས་སྐྱབས་རྗེ་རིན་པོ་ཆེ་གིས་སྐུ་ལས་འོ་བརྒྱལ་གནང་ནས་ཕྱག་དཔེ་གང་ལ་དེ་བེག་ནང་བླུགས་ནས་སྐུ་རྒྱབ་ལ་བསྣམས་ཡ་དེ་དགོས་པ་རྒྱུ་མཚན་དེ་འདྲ་ཞིག་རེད་འདུག་བསམ་བསམ་ཅིག་གིས་གཞི་ནས་འགོ་ཚུགས་ཐུབ་པ་ཞིག་བྱུང་བ་རེད། དེ་ཐམས་ཅད་ཡང་གཞུང་ལུགས་ཐམས་ཅད་གདམས་ངག་ལ་ཤར་བའི་དཔེ་ཅིག་རེད། ངས་རྒྱ་ཆེ་ས་ནས་ངས་ཞུ་ཤེས་ཀྱི་མ་རེད། རྒྱ་ཆུང་ས་ནས་ཞུས་ན་དེ་འདྲ་རེད། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས་ཟེར། དྭགས་པོ་རིན་པོ་ཆེ་གསུངས་པ་ནང་བཞིན་གྱི་ཐོས་བསམ་སྒོམ་གསུམ་ཕྲུགས་མར་བྱའོ་གསུངས་པ་རེད། དེ་རིང་ཁ་སང་ཡིན་ན་སྒྲུབ་ཁང་ཟེར་ན་ལོགས་ཀ་ཅིག་བཤད་གྲྭ་ཟེར་ན་ལོགས་ཀ་ཅིག་ཡོད་རེད། གནའ་སྔ་མ་ནཱ་ལེནྡྲ་དང་བི་ཀྲ་མ་ཤཱི་ལའི་གཙུག་ལག་ཁང་ཡོད་པའི་སྐབས་ལ་ཡང་བཤད་གྲྭ་སྒྲུབ་གྲྭ་ཟེར་ན་ལོགས་ཀ་ཡོད་མ་རེད། དགོན་པ་གཅིག་གི་ནང་ལ་བསླབ་པ་སློབ་གཉེར་མཉམ་དུ་གནང་གི་ཡོད་རེད། དྭགས་པོ་རིན་པོ་ཆེ་གསུངས་པ་ནང་ཐོས་བསམ་སྒོམ་གསུམ་ཕྲུགས་མར་གནང་གི་ཡོད་པ་ལ་བརྟེན་ནས་བཤད་གྲྭ་ཟེར་ན་ལོགས་ཀ་གྲྭ་ཚང་ཟེར་ན་ལོགས་ཀ་ཡོད་མ་རེད། ཚང་མ་གཅིག་རེད། དེ་ནང་བཞིན་དུ་སྐྱབས་རྗེ་རིན་པོ་ཆེས་ཀྱང་ཐོས་བསམ་སྒོམ་གསུམ་མཉམ་དུ་གནང་བ་ལ་བརྟེན་ནས། ཐོས་བསམ་སྒོམ་གསུམ་མཐར་ཕྱིན་པའི་གི་རྟགས་དེ་ད་ག་རེ་ཡོད་རེད་ཟེར་ན། སྐྱབས་རྗེ་རིན་པོ་ཆེ་ གསུང་ཆོས་ག་འདྲ་ཞིག་གནང་བ་ཡིན་ན་ཡང་ཐོགས་པ་མེད་པ་ཞིག་གནང་ཡ་ཅིག་འགག་ཏུ་མེད་པ་གནང་ཡ་ཅིག་ཟད་དུ་མེད་པ་གནང་ཡ་ཅིག་དཔེ་ཆ་ཁྲིད་ང་ཚོ་ཡང་ཁྲིད་མྱོང་ཡོད། དཔེ་ཆ་ཁྲིད་པའི་སྐབས་སུ་ང་ཚོ་ལབ་ལབ་བཏང་གི་ཡོད། ལབ་ལབ་ཟེར་དུས་སྐབས་སུ་ལ་ཡ་སྐྱེས་ཆེན་དམ་པ་རྣམ་པ་གང་གསུངས་འདུག་འདི་ཕར་དཔེ་ཀློག་རྒྱབ། འདི་ཕར་ཤེས་དགོས། ཉམས་མྱོང་གི་ཐོག་ནས་བཤད་ཡ་གི་སྤོབས་པ་མེད་པར་བརྟེན་ནས་ཤེས་ཚད་འདང་གི་ཡོད་མ་རེད། ཉམས་མྱོང་གི་ཐོག་ནས་བཤད་ཡ་གི་འདང་གི་མེད་པར་བརྟེན་ནས་ཁོ་དཔེ་ཆ་ནང་གང་བཤད་པ་དེ་བཤད་ཡོང་དུས་ཙམ་པ་གང་འཚམ་དེ་ལ་རྫོགས་འགྲོ་གི་ཡོད་རེད། མི་གཅིག་གིས་བྱམས་སྙིང་རྗེ་སྐོར་ལ་དྲི་བ་ཞིག་བཏང་པ་ཡིན་ན་ཡང་ལན་གཅིག་བརྒྱབ་གཉིས་བརྒྱབ་གང་འཚམ་ཅིག་ལ་དྲི་བ་མང་རུ་མང་རུ་འགྲོ་དུས་ལན་གཅིག་རང་བསྐྱར་ཟློས་བྱས་ནས་ཅུང་ཟད་ཅིག་འགྱུར་བ་བཏང་ནས་བསྐྱར་ཟློས་བྱས་ནས་བརྒྱབ་པ་མ་གཏོགས་ཅིག་གིས་ཟད་དུ་མེད་པ་བརྒྱབ་ཐུབ་ཀྱི་ཡོད་མ་རེད། རྗེ་བཙུན་མི་ལ་རས་པའི་རྣམ་མགུར་ནང་ལ་ཡང་སྣང་བ་ཐམས་ཅད་དཔེ་ཆར་ཤར་གསུངས་པ་རེད། སྣང་བ་ཐམས་ཅད་དཔེ་ཆ་ལ་ཤར་ཡོད་པའི་སྐབས་སུ་ལ་འཇིག་རྟེན་པའི་ལྟ་བ་ལས་འབྲས་ཀྱི་རྣམ་གཞག་བཤད་དགོས་པ་ཡིན་ན་ཡང་རེད། འཇིག་རྟེན་ལས་འདས་པའི་ལྟ་བ་ཆོས་ཉིད་བདེན་པ་མངོན་སུམ་རྟོགས་པའི་སྟོང་ཉིད་ཀྱི་རྣམ་གཞག་བཤད་དགོས་པ་ཡིན་ན་ཡང་རེད། བྱམས་པ་སྙིང་རྗེ་བཤད་དགོས་ཀྱི་ཡོད་པ་ཡིན་ན་ཡང་རེད། སྤྱོད་པ་འཚེ་བ་མེད་པ་བཤད་དགོས་ཀྱི་ཡོད་པ་ཡིན་ན་ཡང་རྗེ་བཙུན་མི་ལ་རས་པས་ཐོགས་མེད་དུ་གསུངས་གནང་འདུག་དེ་ག་རེ་རེད་ཟེར་ན། དགོངས་པ་ཉམས་སུ་མཐར་ཕྱིན་པའི་རྟགས་རེད། དེ་ནང་བཞིན་ཞིག་སྐྱབས་རྗེ་རིན་པོ་ཆེ་མཆོག་ཀྱང་གསུང་ཆོས་ག་འདྲ་ཞིག་གནང་པ་ཡིན་ན་ཡང་མཁས་པ་ང་ཡིན་ཁོ་ཡིན་སེང་གེ་ནང་བཞིན་འགྱིང་བསྡད་མཁན་སྟོབས་ནག་ཅིག་ཕེབས་པ་ཡིན་ན་ཡང་དཔའ་ཞུམ་པ་མེད་པའི་ཐོག་ནས་གསུང་ཆོས་ཐོགས་པ་མེད་པ་གནང་ཡ་དེ་གསུང་ཆོས་ཐོགས་པ་མེད་པ་ཟད་དུ་མེད་པ་གནང་ཐུབ་ཡ་དེ་ཆོས་ཉམས་སུ་ལེན་ནས་ཉམས་པ་ག་རེ་དགོངས་པ་མཐར་ཕྱིན་པའི་རྟགས་ཤིག་རེད་བསམ་གྱི་འདུག་ཐོས་བསམ་སྒོམ་གསུམ་མཐར་ཕྱིན་ཚར་བའི་རྗེས་ལ་གཞི་ནས་ཞལ་འདོན་བྱེད་ཡ་གི་ལས་རིམ་དེ་དབུ་ཚུགས་དགོས་ཀྱི་ཡོད་རེད། དེ་རིང་ཁ་སང་གི་སྤྲུལ་པའི་སྐུ་ནང་ལོགས་ལ་ཡ་ཐོག་མ་ཉིད་ནས་སྐུ་སྐྱེ་དུས་ནས་ཞལ་འདོན་བྱེད་ཡ་གི་དབུ་ཚུགས་གནང་གི་ཡོད་རེད། དབུ་ལ་དབུ་ཞྭ་ཞིག་གསོལ། དེ་ནས་ལམ་སང་དབང་བསྐུར་ཡ་དང་དེ་ཚོ་ཚང་མ་འགོ་བཙུགས་འགྲོ་གི་ཡོད་རེད། སྤྲུལ་སྐུ་ཟེར་ཚར་བའི་རྗེས་ལམ་སང་ཁོ་རང་མཇལ་དར་བསྡུ་ཡ་དང་པེ་ཤག་བསྡུ་ཡ་དང་དབང་གནང་ཡ་གི་ལུགས་སྲོལ་དེ་དེང་རབས་ཀྱི་ལུགས་སྲོལ་ཅིག་རེད། སྔར་གྱི་སྲོལ་རྒྱུན་གྱི་ནང་ལོགས་ལ་ཡ་ཡིན་པ་ཡིན་ན་བླ་མ་ཟེར་མཁན་དེ་དང་པོ་ཐོས་པ་བསམ་པ་སྒོམ་པ་གནང་ནས་ཐོས་བསམ་སྒོམ་གསུམ་མཐར་ཕྱིན་ཚར་བའི་རྗེས་ལ་ཡ་གཞི་ནས་ཞལ་འདོན་གྱི་བྱ་བ་གནང་ཡ་ཞིག་རེད། ཨ་ནི་ཐོས་བསམ་སྒོམ་གསུམ་གནང་པའི་སྐབས་སུ་ལ་ངས་གོང་དུ་ཞུས་པ་ནང་བཞིན་དགེ་རྒན་དབུ་ལ་བཞག་ནས་གནང་གི་ཡོད་རེད། ད་དེང་རབས་ཀྱི་སྤྱི་ཚོགས་ཀྱི་ནང་ལ་ཡ་དགེ་ཕྲུག་དབུ་ལ་བཞག་ནས་སློབ་སྦྱོང་གནང་གི་ཡོད་རེད། སྔར་གྱི་སྲོལ་རྒྱུན་ནང་ལ་ཆོས་དང་མཐུན་པ་དེ། དགེ་རྒན་དབུ་ལ་བཞག་ནས་སློབ་སྦྱོང་གནང་གི་ཡོད་རེད། དགེ་རྒན་དབུ་ལ་བཞག་ནས་སློབ་སྦྱོང་གནང་ཡོང་དུས་དགེ་རྒན་གྱིས་དགེ་ཕྲུག་ག་ཁྲིད་རེད། དེ་རིང་ཁ་སང་དགེ་ཕྲུག་དབུ་ལ་བཞག་ནས་སློབ་སྦྱོང་བྱས་ཡོང་དུས་ཙམ་ལ་དགེ་ཕྲུག་གིས་དགེ་རྒན་ག་ཁྲིད་རེད། དགེ་ཕྲུག་གང་ལ་ན་དགེ་རྒན་ཉན་དགོས་ཀྱི་ཡོད་རེད། དེ་ག་རེ་ཆགས་ཡོད་ཟེར་ན་སློབ་སྦྱོང་དེ་སྤྱི་བཏང་གི་ནང་པའི་ཆོས་ཀྱི་སློབ་སྦྱོང་དང་སྤྱི་བཏང་གི་སློབ་སྦྱོང་ཅིག་ལ་ངོས་འཛིན་ཞུས་ནས་དེ་ནས་དགེ་ཕྲུག་དབུ་ལ་བཞག་ནས་དཔེ་ཆ་ཁྲིད་དགོས་ཀྱི་ཡོད་རེད། ཡིན་པ་ཡིན་ན་སྐྱབས་རྗེ་རིན་པོ་ཆེ་གསན་བསམ་སྒོམ་གསུམ་གནང་བ་ཐམས་ཅད་སྒོམ་སྒྲུབ་གནང་བ་ཐམས་ཅད་དེ་སྔར་གྱི་སྲོལ་རྒྱུན་ནང་ལ་ཡང་ཡོད་པ་ནང་བཞིན་ཆོས་དང་མཐུན་པ་བྱས་ནས་དགེ་རྒན་དབུ་ལ་བཞག་ནས་གནང་ནས་དགེ་རྒན་གཟིམ་འཇག་ལ་ཕར་བཅར་ནས་སློབ་སྦྱོང་གནང་བར་བརྟེན་ནས་ཐོས་བསམ་སྒོམ་གསུམ་མཐར་ཕྱིན་པ་རེད། མཐར་ཕྱིན་ཚར་བའི་རྗེས་ལ་ད་ནི་ཞལ་འདོན་གྱི་བྱ་བ་དབུ་ཚུགས་པའི་སྐབས་སུ་ཞལ་འདོན་གྱི་བྱ་བ་དེ་ཡང་མང་པོ་ཡོད་རེད། བླ་མ་སྐྱེས་ཆེན་དམ་པ་ཐམས་ཅད་ཀྱིས་ཞལ་འདོན་གྱི་བྱ་བ་གནང་གི་ཡོད་རེད། གཅིག་མཚུངས་འདྲ་བོ་རེད། ཡིན་པ་ཡིན་ན་ཡང་འབུར་དུ་དོད་པའི་ཞལ་འདོན་གྱི་བྱ་བ་དེ་ངས་དེ་རིང་མ་དེ་རགས་རིམ་ཙམ་ཞིག་ཞུས་པ་ཡིན་ན། ཐོག་མ་འདི་ཞལ་འདོན་གྱི་བྱ་བ་དབུ་ཚུགས་ས་འདྲ་བོ་དེ་གདན་ས་རུ་སྡིངས་ནས་དབུ་ཚུགས་གནང་བ་རེད། གདན་ས་རུ་སྡིངས་ལ་རྒྱལ་དབང་16་པ་ཆེན་པོ་ཞལ་བཞུགས་པའི་གནས་སྐབས་ལ་དཔེ་མི་སྲིད་ཀྱི་ཚགས་ཚུད་པོ་དང་ཞེ་དྲག་གི་ཡག་པོ་ཡོད་རེད། ཕྱིས་སུ་ད་ཅིག་ལས་ཀྱི་དབང་གིས་བཀའ་བརྒྱུད་རྒྱལ་བ་ཡབ་སྲས་ཐམས་ཅད་སིལ་བུ་ལ་འཐོར། བཀའ་བརྒྱུད་བླ་སྤྲུལ་ཐམས་ཅད་སིལ་བུ་ལ་འཐོར། ཁ་གྱེས་པའི་སྐབས་སུ་ལ་གདན་ས་རུ་སྡིངས་རང་རང་ཟེར་ནས་ལྷག་བསྡད་ཡོད་རེད། དེ་འདྲའི་ལྷག་པའི་ཁ་ཐོག་ལ་ཡང་སྐྱབས་རྗེ་རིན་པོ་ཆེ་གིས་སྐུ་སྲོག་འབེན་ལ་བཙུགས་པ་ནང་བཞིན་བྱས་ནས། དགོན་པའི་གྲྭ་ཚང་ནང་ལ་ཡང་མཐོང་བ་བརྒྱུད་པའི་ཕྱག་རྒྱའི་སློབ་སྟོན་གནང་ཡ་དང་། མཚན་ཆུ་ཚོད་12་བར་དུ་སྐུ་འཆམ་སློབ་སྟོན་གནང་ཡ་དང་། བཤད་གྲྭའི་ནང་ལ་ཡང་ཅིག་སྔ་དྲོ་ནས་བྱས་ནས་དགོང་མོ་བར་དུ་ལ་སྨད་གཞི་རིམ་ནས་བྱས་ནས་སྟོད་ཨ་ཅེ་ལགས་ཀྱི་འཛིན་གྲྭ་གི་བར་དུ་ལ་ཡང་བཀའ་ཁྲིད་གནང་ཡ་གི་མཛད་རིམ་དེ་རིན་པོ་ཆེ་གིས་དབུ་འཛུགས་གནང་བ་རེད། སྤྱིར་བཏང་དུ་དཔེ་ཁྲིད་གནང་མཁན་མང་པོ་ཡོད་རེད། འཆམ་བསླབ་མཁན་མང་པོ་ཡོད་རེད། དེ་ཡིན་ན་དུས་ཚོད་གནས་སྟངས་དུས་ཚོད་ཀྱི་གནས་སྟངས་ལ་དཔག་པ་གི་བསམ་བློ་བཏང་ཡོང་དུས་སྐབས་དེ་དུས་མེད་པའི་སྐབས་ཤིག་རེད། སྐྱོ་བསྡད་པའི་སྐབས་ཤིག་རེད། དེ་འདྲའི་གི་གནས་སྐབས་ལ་ཡང་རིན་པོ་ཆེ་གནང་བ་ཡིན་དུས་ཙང་ནས་ཆེས་བཀའ་དྲིན་ཆེན་པོ་ཆགས་རེད། འཚོ་བ་མཐུན་རྐྱེན་ཡིན་ན་ཡང་ཕྱོགས་མཐའ་ཁག་ནས་དགོན་ཐམས་ཅད་འཚོ་བ་མཐུན་རྐྱེན་ཞེ་དྲག་ཡག་པོ་ཡོད་རེད་དེ། མ་དགོན་འདི་སྐྱོ་བསྡད་པའི་སྐབས་ལ་ཡང་སྐྱབས་རྗེ་རིན་པོ་ཆེ་གིས་སྦྱིན་བདག་འཚོལ་སྒྲུབ་བྱས་ནས་ཀརྨ་ཤྲཱི་ནཱ་ལེནྡྲ་ལ་ད་ལྟ་ཡང་དེ་པེ་ཤག་དེ་འགྲོ་བསྡད་ཀྱི་ཡོད་རེད། མདོར་ན་འདི་ཡང་མཛད་པ་འཕྲིན་ལས་ནང་ནས་ངས་ཆེ་ཤོས་ཤིག་རེད་བསམ། འདི་མཛད་པ་འཕྲིན་ལས་ནི་དུས་ཚོད་ལ་དཔག་པའི་མཛད་པ་འཕྲིན་ལས་ཤིག་རེད། དུས་ཚོད་གནས་སྟངས་ལ་དཔག་པའི་མཛད་པ་འཕྲིན་ལས་ཤིག་རེད། སྐབས་དེ་དུས་ཉག་ཕྲ་བའི་སྐབས་ཤིག་ཡིན་དུས་འདི་ལ་དཔག་པའི་གི་རིན་པོ་ཆེ་གི་མཛད་འཕྲིན་འདི་བསྐྱངས་གནང་བ་ཡིན་དུས་ཙང་ནས་ཆེས་ངོམ་དུ་ཡོད་པའི་མཛད་པ་འཕྲིན་ལས་ཤིག་རེད་བསམ་གྱི་ཡོད། འདིའི་རྗེས་ལ་ཡང་ཏོག་ཙམ་ད་དར་ཞིང་རྒྱས་ཡོང་དུས་ཙམ་པ་ལ་རིན་པོ་ཆེ་ཕ་གི་ནས་དགོངས་ཞུ་ཚུར་འདོན་བྱས་ནས་བྱེས་ཀྱི་གདན་ས་ལ་ཕེབས་པ་རེད། བྱེས་ཀྱི་གདན་ས་ལ་ཕེབས་ཚར་བའི་རྗེས་ལ་དེ་དུས་སྐྱབས་རྗེ་བདེ་བར་གཤེགས་པ་སྟེང་རབ་ཅིག་བཞུགས་བསྡད་ཡོད་པ་ཡིན་དུས་ཙང་ནས་འཛིན་སྐྱོང་གི་ཐད་ལ་ཆ་ཚང་རིན་པོ་ཆེ་ཁོང་གིས་གཟིགས་རྟོག་གནང་དགོས་ཀྱི་ཡོད་རེད། ཡིན་ནའང་སྐྱབས་རྗེ་རིན་པོ་ཆེ་གིས་ག་རེ་གནང་ཡོད་ཟེར་ན། རྗེ་ཙོང་ཁ་པ་ཆེན་པོ་གི་རྟེན་འབྲེལ་བསྟོད་པའི་ནང་ལ་ཡང་། མཛད་པ་ཀུན་ལས་གསུང་གི་ནི། མཛད་པ་མཆོག་ཡིན་ནོ་དེ་ཡང་ནི། གསུངས་པ་ནང་བཞིན་གྱི། སངས་རྒྱས་ཤཱཀྱ་ཐུབ་པའི་གི་མཛད་པ་ཐམས་ཅད་ཀྱི་ནང་མཆོག་ཏུ་གྱུར་པ་དེ་ཟབ་ཆོས་ཆོས་ཀྱི་འཁོར་ལོ་བསྐོར་བའི་མཛད་པ་དེ་རེད། རིན་པོ་ཆེ་བྱེས་ཀྱི་གདན་ས་ལ་ཕེབས་པའི་སྐབས་སུ་མཛད་པ་འཕྲིན་ལས་ཤུགས་ཆེ་ཤོས་དེ་ག་རེ་བསྐྱངས་ཡོད་ཟེར་ན་ཟབ་ཆོས་ཆོས་ཀྱི་འཁོར་ལོ་བསྐོར་བའི་མཛད་པ་འཕྲིན་ལས་བསྐྱངས་གནང་ཡོད་རེད། ཡི་གེ་ཡིག་གཟུགས་བཀླག་ནི་ཆུང་ས་ཡིག་གཟུགས་ནས་བཟུང་སྟེ་ཆེ་ས་གཞུང་དཔེ་ཆ་གི་བར་དུ་ལ་ཡང་སློབ་ཁྲིད་གནང་། མཐོང་བ་བརྒྱུད་པའི་ཕྱག་རྒྱའི་ནང་ལ་ཡང་དཀའ་གནད་མང་པོ་ཅིག་ཨ་ནི་ཅིག་སྐྱབས་རྗེ་རིན་པོ་ཆེ་རྣམ་པ་གཉིས་གྲོས་བསྡུར་གནང་བ་ཅིག་གི་ཐོག་ནས་བཀའ་ཁྲིད་གནང་བསྡད་ཡོད་རེད། དེ་ལ་བརྟེན་ནས་ཟབ་ཆོས་ཆོས་ཀྱི་འཁོར་ལོ་བསམ་གྱིས་མི་ཁྱབ་པ་བསྐོར་གནང་ཡོད་རེད། དེ་ཙམ་དུ་མ་ཟད་པའི་གི་ཆོས་ལུགས་ཅིག་དགོན་པ་གཞན་ནས་ཕེབས་པའི་གི་དགེ་འདུན་པ་ཐམས་ཅད་ལ་ཡང་དེ་ནི་ཕྱག་དཔེ་ཁྲིད་ནས་བསམ་གྱིས་མི་ཁྱབ་པ་མཛད་འཕྲིན་བསྐྱངས་གནང་ཡོད་རེད། དེ་ཞེ་དྲག་གི་མཛད་འཕྲིན་འབུར་དུ་དོད་པའི་མཛད་འཕྲིན་ཅིག་རེད་བསམ་གྱི་ཡོད། ད་དེ་འདྲ་བའི་མཛད་འཕྲིན་དེ་གྲངས་ཀྱིས་མི་ལང་བ་རེད། བརྗོད་ཀྱིས་ལང་གི་མ་རེད། གྲངས་ལས་འདས་པ་རེད། ངས་ཞུ་དགོས་ཡ་ཡོད་མ་རེད། དེ་ནང་ནས་ཆེས་ཁྱད་པར་དུ་འཕགས་པའི་མཛད་འཕྲིན་འདི། རྒྱལ་དབང་ཡིད་བཞིན་ནོར་བུ་གིས་བཀའ་ཕེབས་པ་ནང་བཞིན་བྱས་ནས། ང་ཚོ་ནང་པའི་ཆོས་དེ་ཆུ་བོ་གངས་ལ་ཐུག་པ་ལྟ་བུ་གངས་རི་ལྟ་བུ་དེ་ག་རེ་རེད་ཟེར་ན་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་རེད། ཡིན་པ་ཡིན་ན་ཡང་དེ་རིང་ཁ་སང་མི་ཚོ་གི་བསམ་པའི་ནང་ལོགས་ལ་དེ་ཡོད་མ་རེད། མེད་པར་བརྟེན་ནས་སྦྱིན་བདག་ཅིག་གིས་ཞབས་བརྟན་འདོན་སྤྲོད་ཞུས་པ་ཡིན་ན་ཡང་གཏོར་མ་བཅག་རྔ་གཏོང་རོལ་མོ་དཀྲོལ་ནས་ཚོགས་པ་ཚོགས་པ་ཡིན་ན་ཀུན་གྱིས་མང་ཕུལ་གྱི་ཡོད་རེད་ལ། ཚོགས་པ་ཚོགས་མཁན་ངོས་ནས་སྤྲོ་བོ་གནང་གི་ཡོད་རེད། འབུམ་འདོན་པ་ཤོག་ཟེར་འདི་འདྲ་ཞུས་པ་ཡིན་ན་ཚོགས་པ་ཚོགས་མཁན་ངོས་འདོན་པ་འདོན་མཁན་ངོས་ནས་ཡང་ཏོག་ཙམ་ཉོབ་ཐིང་ཐིང་ཅིག་དང་། འོ་སྦྱིན་བདག་གིས་ཡང་ཀུན་གྱིས་ཉུང་བ་ཕུལ་གྱི་ཡོད་རེད། དེ་གི་གནས་སྟངས་འདི་ལ་བལྟས་པ་ཡིན་ན་མཐོང་ཞེ་དྲག་བཞག་གི་མེད་པའི་རྟགས་ཅིག་རེད། རྩ་བ་དོར་ནས་ཡན་ལག་ལ་ཆགས་པ་འདི། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དངོས་གནས་བྱས་པ་ཡིན་ན་གལ་ཆེ་ཤོས་ཅིག་ཆགས་པ་ནི་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་རེད། སངས་རྒྱས་ཀྱི་བཀའ་དང་བཀའ་ཡི་ནང་ནས་ད་ཅིག་སངས་རྒྱས་ཀྱི་བཀའ་ཡོངས་སུ་རྫོགས་པ་དང་ཕྱོགས་གཅིག་ཏུ་བསྡུས་བཞག་པ་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་རེད། རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ལྗགས་ལུང་གསུང་མཁན་འཛམ་གླིང་ས་སྟེང་འདི་ལ་བླ་མ་མང་པོ་ཡོད་རེད། བླ་མ་གཅིག་མ་རེད་གཉིས་མ་རེད་གྲངས་འདས་པ་ཡོད་རེད། ཡིན་ན་ཡང་འཛམ་གླིང་ས་སྟེང་འདི་ལ་ཡང་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་བླ་ཆེན་གཅིག་གིས་བཀའ་འགྱུར་རིན་པོ་ཆེ་ཐེངས་མ་བཞི་ལྗགས་ལུང་གསུངས་པ་རེད་ཟེར་ཡ་དེ་ཆེས་དཀོན་པོ་རེད། ཕལ་ཆེར་ཡོད་མ་རེད་ཟེར་ཐག་ཆོད་ནས་བཤད་ན་ཡང་བཤད་འགྲིག་པ་འདྲ་པོ་ཞིག་རེད་བསམ་གྱི་ཡོད། ཡིན་ན་ཡང་ང་རང་ཁྲོམ་པའི་ནང་གི་སྦལ་པ་ནང་བཞིན་ཡིན་དུས་ཙང་ནས། མཐོང་རྒྱ་ཤེས་རྒྱ་ཞེ་དྲག་མེད་པ་ཡིན་དུས་ཙང་ནས་ངས་མཐའ་གཅིག་ཏུ་ཞུ་ཚོད་ཐིག་གི་མ་རེད་དེ། ཡིན་ན་ཡང་ང་རང་གི་ལྟ་བ་ལ་གོ་མ་རེད། མདོར་ན་བླ་ཆེན་གཅིག་གིས་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ལྗགས་ལུང་ཐེངས་མ་གཅིག་གསུངས་པ་དེ་ཡང་དེ་ག་གསུངས་བཞག་པ་མ་ཡིན་པར་ཕུན་སུམ་ཚོགས་པ་ལྔ་ལྡན་གྱི་ཐོག་ནས་གསུངས་པ་རེད། དང་པོ་དེ་གདན་ས་འདི་ནས་གསུངས་པ་རེད། གདན་ས་འདིའི་ནང་ལ་ཡང་གནས་ཁྱད་པར་འཕགས་པ་ཞུ་མ་དགོས་པ་རེད། འཁོར་ཁྱད་པར་འཕགས་པ་སྐྱབས་རྗེ་བསྟན་དགའ་རིན་པོ་ཆེ་གཙོ་བོ་བྱས་པའི་མཆོག་གི་སྤྲུལ་སྐུ་དང་དགེ་འདུན་འདུས་པ་རྒྱ་མཚོ་རེད། སྟོན་པ་ཁྱད་པར་འཕགས་པ་སངས་རྒྱས་གཉིས་པ། ཆོས་ཁྱད་པར་འཕགས་པ་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་གསུངས་པ་རེད། འདིའི་རྗེས་ལ་ཕུན་སུམ་ཚོགས་པ་ལྔ་ལྡན་གྱི་ཚུལ་དུ་གདན་ས་ཆེན་མོ་ཤེས་རབ་གླིང་ལ་ཡང་སྐྱབས་རྗེ་རྡོ་རྗེ་འཆང་སྐལ་ལྡན་རྟ་ཡི་གཙུག་ཏོར་རིན་པོ་ཆེ་མཆོག་གིས་དབུས་པའི་དགེ་འདུན་འདུས་པ་རྒྱ་མཚོ་གནང་བ་རེད། འདིའི་རྗེས་ལ་ཡང་ཅིག་གནས་ཁྱད་པར་དུ་འཕགས་པ་རྒྱུད་སྟོད་སྨད་གཉིས་ཀྱི་ནང་ནས་རྒྱུད་སྡེ་དགུ་པ། དེ་ཡང་དེ་ནི་རྒྱལ་དབང་ཡིད་བཞིན་ནོར་བུ་མཆོག་གིས་དབུས་པའི་བཀའ་བརྒྱུད་རྒྱལ་བ་ཡབ་སྲས་སྤྱི་ལ་ཡང་དུས་སུ་ཕུལ་གནང་བ་རེད། ད་ཐ་མ་ཐེངས་མ་བཞི་པ་འདི་ག་བ་ལ་ཕུལ་གནང་བ་རེད་ཟེར་ན་གདན་ས་རུ་མདོ་དུ། དེ་ཡང་ཕུལ་དགོས་ཡག་གི་རྒྱུ་མཚན་འདི་རྒྱལ་དབང་17པ་ཆེན་པོ་གིས་བཀའ་ཕེབས་པ་རེད། རྒྱལ་དབང་17པ་ཆེན་པོ་གིས་མཚུར་ཕུ་བླ་བྲང་གི་ལས་བྱེད་པའི་དབུ་ཆོས་ནང་ལ་ཡང་བཀའ་ཕེབས་ནས་གདན་ས་རུ་མདོ་ལ་ཡང་ལས་ཀྱི་དབང་གིས་དགེ་འདུན་སྡེ་འཁྲུག་ཤུགས་ཆེན་པོ་བྱུང་བ་ལ་བརྟེན་ནས། མི་མང་པོ་ས་ཆ་གྲུང་ས་གཞི་གྲུང་པོ་ཡིན་ཕྱིན་ཀྱང་ངན་འགྲོ་ལ་འགྲོ་བའི་གི་ཉེན་ཁ་འདུག་ཟེར་ནས་བཀའ་གནང་། དེ་འདྲ་བའི་གི་ཉམས་པ་སོར་ཆུད་ཡོང་ཡག་གི་ཆེད་དུ་ལ་ཡང་ཆོས་ཉིད་བདེན་པ་མངོན་སུམ་དུ་མཐོང་བའི་འཕགས་པ་ཅིག་གིས་ཆོས་འཁོར་རིམ་པ་མི་འདྲ་བ་གསུམ་བསྐོར་བ་ཡིན་ན། དེ་ནི་ཉམས་པ་སོར་ཆུད་ཡོང་གི་རེད་ཟེར་ནས་བཀའ་གདམས་པའི་གཞུང་གི་ནང་དུ་འདུག་ཟེར། ཡོད་པ་ནང་བཞིན་དེ་འདྲ་ཟེར་ནས་དགོས་ཀྱི་རེད། དེ་སྔ་སྐྱབས་རྗེ་གོ་ཤྲི་རྒྱལ་ཚབ་རིན་པོ་ཆེ་མཆོག་གིས་དབུས་པའི་བླ་སྤྲུལ་སྐྱེས་ཆེན་དམ་པ་ཁ་ཤས་ཤིག་ཕེབས་ནས་དབང་ལུང་ཆོས་གསུམ་སྤེལ་ཡོད་རེད། ད་ལན་མཐའ་མའི་མཐའ་མ་དེ་འགའ་ཤས་ནང་གི་དོན་ཆེན་དེ་སྐྱབས་རྗེ་གྲུབ་དབང་སངས་རྒྱས་གཉིས་པ་རིན་པོ་ཆེ་གདན་ཞུ་མཛད་ནས་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ལྗགས་ལུང་གསུང་ཐུབ་པ་ཡིན་ན་ཞེ་དྲག་གི་ཡག་པོ་ཡོང་གི་རེད། གནད་ལ་ཡོང་གི་རེད་ཟེར་ནས་བཀའ་གནང་བ་རེད། བཀའ་གནང་བ་ནང་བཞིན་གྱི་བཀའ་ཚང་མ་སྤྱི་བོའི་གཙུག་ཏུ་བཀུར་ཏེ། གདན་ས་རུ་མདོ་གི་དབུ་ཆོས་ལས་བྱེད་ཡོངས་སུ་རྫོགས་པ་མ་གྲོས་བསམ་པ་གཅིག་མཐུན་གྱིས་ཚབ་བྱས་ཏེ། ཨ་ནི་མཁན་པོ་སྐལ་བཟང་ཉི་མ་གིས་གསོལ་བ་ཕུར་ཚུགས་སུ་བཏབ་པ་ནང་བཞིན་གྱི་ཨ་ནི་སྐྱབས་རྗེ་རིན་པོ་ཆེས་ཀྱང་ཡིད་བཞིན་ནོར་བུ་བཀའ་དགོངས་ཡིན་པ་མཁྱེན་ནས་མཁྱེན་པ་ཅིག་གི་ཐོག་ནས་གདན་ས་རུ་མདོ་ལ་ཕར་ཕེབས། གདན་ས་རུ་མདོ་ལ་ཕེབས་ཚར་བའི་རྗེས་ལ་ཡང་གནས་ཁྱད་པར་དུ་འཕགས་པ་རྒྱལ་དབང་16པ་ཆེན་པོ་གི་གདན་ས་ཆགས་བསྡད་ཡོད་རེད། རྒྱལ་དབང་16པ་ཙམ་མ་རེད། རྒྱ་གར་ནས་བོད་ལ་ཡང་བླ་མ་ཚོ་ཕེབས་ཚར་བའི་རྗེས་ལ་དགོན་པ་གཅིག་གི་ནང་ནས་དགོན་པ་ཆེ་ཤོས་འདྲ་བོ་དེ། དགོན་པ་ཆེ་ཤོས་འདྲ་བོ་དེ་ག་རེ་ཆགས་ཡོད་ཟེར་ན་གདན་ས་རུ་མདོ་ཆགས་བསྡད་ཡོད་རེད། དེ་ལས་ལྷག་པའི་དགོན་པ་ཆེ་བ་ཞིག་ཡོད་མ་རེད། དགོན་པ་ཆེ་ཤོས་དེ་གདན་ས་རུ་མདོ་ཆགས་བསྡད་ཡོད་རེད། འདིའི་ནང་ལ་ཡང་རྒྱལ་དབང་16པ་ཆེན་པོ་གིས་ཆོས་ཀྱི་ཐོག་ནས་རི་དྭགས་གནང་། འཇིག་རྟེན་གྱི་ཐོག་ནས་གྲོང་པ་གཅིག་གི་ཕ་རྒན་འདྲ་བོ་གནང་ནས་བཀའ་བརྒྱུད་རྒྱལ་བ་ཡབ་སྲས་ཀྱི་མཆོག་གི་སྤྲུལ་སྐུ་ཡོངས་སུ་རྫོགས་པ་བདག་པོ་གནང་ནས་སྐབས་དེ་དུས་འཚོ་བ་སྐྱོ་བསྡད་པའི་སྒང་ལ་གང་ཅི་ཅི་ཐད་ནས་གནས་སྟངས་གང་ཅི་ཅི་ཐད་ནས་སྐྱོ་བསྡད་པའི་སྒང་ལ་ཡང་བདག་པོ་གནང་ས་ཀྱི་དེ་ནི་གདན་ས་ཆེན་པོ་ཞིག་རེད། དེ་ལ་ཡང་དངོས་གནས་དྲང་གནས་ཀྱི་བཀའ་བརྒྱུད་རྒྱལ་བ་ཡབ་སྲས་མཆོག་གི་སྤྲུལ་སྐུ་ཐམས་ཅད་བཞུགས་ས་ཀྱི་བསྟི་གནས་ཡིན་པར་བརྟེན་ནས་གནས་ཁྱད་པར་དུ་འཕགས་པ་ཞིག་རེད། དེ་ལ་ཡང་སྟོན་པ་ཁྱད་པར་དུ་འཕགས་པ་གྲུབ་དབང་སངས་རྒྱས་གཉིས་པ་ཕེབས་པ་རེད། ཆོས་ཁྱད་པར་དུ་འཕགས་པ་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་གསུངས་པ་རེད། འཁོར་ཁྱད་པར་དུ་འཕགས་པ་ཆོས་ལུགས་ཆེན་པོ་བཞི་ཇོ་ནང་ལ་བྱེད་པ་གི་མཁན་པོ་དགེ་བཤེས་སྤྲུལ་པའི་སྐུ་བསམ་གྱིས་མི་ཁྱབ་པ་ཕེབས་ཡོད། ལྷག་པར་དུ་རི་བོ་དགེ་ལྡན་པའི་གདན་ས་ནས་སེ་ར་འབྲས་སྤུངས་དགའ་ལྡན་རེད། བཀྲ་ཤིས་ལྷུན་པོ་རེད། རྒྱུད་སྟོད་སྨད་རེད། དེ་ཚོ་ཐམས་ཅད་ནས་དགེ་བཤེས་རེད། དགེ་འདུན་པ་རྒན་པ་རེད། དཔེ་ཁྲིད་དགེ་རྒན་རེད། དེ་ག་ནང་བཞིན་གྱི་སྨིན་གྲོལ་གླིང་དང་རྣམ་གྲོལ་གླིང་རྙིང་མ་གི་གདན་ས་རེད། རྫོང་སར་བཤད་གྲྭ་ལ་ས་སྐྱ་གི་གདན་ས། མདོར་ན་ཆོས་ལུགས་ཆེན་པོ་བཞི་ཇོ་ནང་ལ་བཅས་པའི་གདན་ས་ཁག་ནས་དགེ་འདུན་འདུས་པ་རྒྱ་མཚོ་ཕེབས་ནས། གདན་ས་རུ་མདོ་ལ་ཕེབས་པ་ཁོ་རང་ལོ་རྒྱུས་ནང་ལ་ཐེངས་མ་དང་ཤོས་རེད། དེ་སྔ་གདན་ས་རུ་མདོ་ལ་ཡང་ཆོས་ལུགས་ཆེན་པོ་བཞི་ཇོ་ནང་ལ་བཅས་པའི་གི་མཁན་པོ་དགེ་བཤེས་སྤྲུལ་པའི་སྐུ་ཐམས་ཅད་ལྷན་ཅིག་ཏུ་འཛོམས་པའི་གི་ཅིག་ལོ་རྒྱུས་ཅིག་གདན་ས་རུ་མདོ་གི་ལོ་རྒྱུས་ནང་ལ་ཡོད་མ་རེད། ད་ལན་ཐེངས་དང་ཤོས་རེད། དེ་ཡང་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ལྗགས་ལུང་གསུངས་པའི་སྐབས་ལ་ཕེབས་པ་ཡིན་དུས་ཙང་ནས་ཅིག་བཀའ་བརྒྱུད་བླ་མ་ཅིག་གི་སྐུ་མདུན་ནས་ཆོས་ལུགས་ཆེན་པོ་བཞི་ཇོ་ནང་ལ་བཅས་པའི་གི་བཀའ་ཆོས་ཞུ་ཡ་ཁོ་རང་ཕལ་ཆེར་ཐེངས་དང་ཤོས་རེད། ཐེངས་དང་ཤོས་ཟེར་ན་ཏོག་ཙམ་འགྲིག་གི་མ་རེད། སྔོན་མའི་གི་གནས་སྐབས་ལ་ཡང་བྱམས་མགོན་བློ་གྲོས་མཐའ་ཡས་སྐབས་ལ་བྱུང་བ་རེད། ད་ལན་གྱི་གནས་སྐབས་ལ་དཔལ་ལྡན་སངས་རྒྱས་གཉིས་པའི་སྐབས་ལ་བྱུང་བ་རེད། འོ་དེ་འདྲ་ཅིག་ཐོག་ནས་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་བའི་གི་བླ་མའི་གི་ཐུགས་རྗེ་དང་སློབ་མའི་གི་དད་པ་གཉིས་དེ་འདུས་པ་ཐེབས་པ་ལ་བརྟེན་ནས་ཆོས་འཆད་ཉན་གྱི་བྱ་བ་བྱས་པ་ལ་བརྟེན་ནས་རྟེན་འབྲེལ་ཤིན་ཏུ་བཟང་བ་ལ་བརྟེན་ནས་ཐོག་མར་རྟེན་འབྲེལ་དེ་ལ་ཡང་ནམ་མཁའ་ལ་བྱ་ཤར་བ་དང་། བར་དུ་རྟེན་འབྲེལ་ལ་ཡང་རིང་བསྲེལ་ཕྱག་ཏུ་རྙེད་པ་དང་། རིང་བསྲེལ་ཕྱག་ཏུ་རྙེད་ཟེར་མཁན་དེ་སྔོན་མ་ང་ལ་ཡང་རིང་བསྲེལ་སྐོར་ལ་ཡང་དྲི་བ་དྲི་མཁན་ཅིག་བྱུང་། རིང་བསྲེལ་ཞེས་པ་དེ་བླ་མའི་སྐུ་གསུང་ཐུགས་ཀྱི་བྱིན་རླབས་དེ་ཉིད་སློབ་མའི་དད་པའི་རྟེན་ལ་ཡང་འབུར་དུ་ཐོན་པའི་གཟུངས་ཆེན་ཞིག་རེད་ཟེར་ངས་འགྲེལ་བཤད་རྒྱག་དགོས། བླ་མའི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཟེར་ཏེ་མིག་མཐོང་ཡ་ཡོད་མ་རེད། ཡིན་པ་ཡིན་ན་ཡང་སློབ་མའི་དད་པའི་རྟེན་ལ་ཡང་འབུར་དུ་ཐོན་པའི་གཟུངས་ཆེན་ཞིག་རེད། ཁོ་འབུར་དུ་ཐོན་ཡོང་བ་རེད། གཟུངས་ཆེན་གྱི་རྣམ་པ་ལ་ཡང་ཐོན་ཡོང་བ་ཅིག་རེད་ཟེར་ནས་ཞུས་པ་ཡིན། ནམ་མཁའ་ལ་འཇའ་ཤར་བ་དང་རིང་བསྲེལ་ཆགས་པའི་དབྱེ་བ་དེ་ཧང་སང་ཧོན་འཐོར་དགོས་པའི་གནས་ཚུལ་ཅིག་རེད་དེ། དེ་ལས་ལྷག་པའི་གི་ངོ་མཚར་ཆེ་བ་དེ་ག་རེ་བྱུང་ཡོད་རེད་ཟེར་ནས་ཞུས་པ་ཡིན་ན། ལྗགས་ལུང་གནང་ཡག་གི་དུས་ཡུན་དེ་ཟླ་བ་གཅིག་དང་ཞག་པ་20་རྩ་གྲངས་ཅིག་རེད་དེ། ལྗགས་ལུང་ཞུ་མཁན་གྱི་མི་ཡོངས་རྫོགས་པའི་སེམས་པའི་ཚོར་སྣང་ལ་ཡང་ཞག་པ་བདུན་ཕྲག་གཅིག་ཙམ་མ་གཏོགས་ཅིག་གི་ཚོར་སྣང་བྱུང་མ་སོང་། ཞེ་དྲག་གི་སྐྱིད་པོ་བྱུང་ཟེར་གི་བཀའ་མོལ་ཅིག་བྱུང་བ་རེད། ཨིན་ཇི་སྐད་ལ་མ་སོང་ན་རི་ཛལ་ཐོན་པ་རེད། དེ་ག་རེ་རེད་ཞུས་པ་ཡིན་ན། ང་ཚོ་སེམས་པ་སྐྱིད་པོ་ཟེར་ཡ་དེ་ཆགས་ཡ་ལས་སླ་པོ་ཡོད་མ་རེད། དཔེར་ན་ཞོགས་པའི་ནམ་ལངས་དུས་ནི་མིག་ཁ་ཕྱེ་མ་ཐག་ཏུ་ལྟ་དང་སེམས་པ་ནང་ལ་མ་སྐྱིད་སྐྱིད་འདྲ་པོ་ཅིག་མ་བདེ་བདེ་འདྲ་པོ་ཞིག་ཡོད་རེད། དེ་ཡོད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཉོན་མོངས་དུག་ལྔ་གི་རྟོག་པ་དེ་རྒྱུན་ཆགས་སུ་གནས་པ་དེ་ང་ཚོ་ག་དུས་ཡིན་ན་ཡང་སྐྱེ་གི་ཡོད་རེད། ཡིན་ན་ཡང་གདན་ས་རུ་འདི་ལ་ཟླ་བ་གཅིག་དང་ཞག་པ་20་རྩ་གྲངས་ཀྱི་རིང་ལ་ཡང་ཆོས་ལུགས་ཆེན་པོ་བཞི་ཇོ་ནང་ལ་བཅས་པའི་དགེ་འདུན་པ་ཐམས་ཅད་དད་ལྡན་སྐྱ་བོ་པ་ཐམས་ཅད་ཡོངས་སུ་རྫོགས་པའི་གི་དཔེ་མེད་ཀྱི་སྐྱིད་པོ་བྱུང་། དཔེ་མེད་ཀྱི་བདེ་པོ་བྱུང་ཟེར་གསུང་ཡག་དེ་ཆོས་ཀྱི་དངོས་གནས་དྲང་གནས་ཀྱི་གྲུབ་འབྲས་ཐོན་པ་ཞིག་ལ་བསམ་གྱི་ཡོད། རིན་པོ་ཆེ་གི་སྐུ་ངལ་འཛེམ་མེད་ཀྱི་ཐོག་ནས་མགུར་གླུ་སྐྱོར་གྱིན་སྐྱོར་གྱིན་སྐུ་ཐང་ཆད་ཀྱིན་ཆད་ཀྱིན་ལ་ཡང་ལྗགས་ལུང་གསུངས་པའི་གྲུབ་འབྲས་ཡང་འདི་རེད། མཚུར་ཕུ་བླ་བྲང་གི་འགྲོ་སོང་ཕངས་མེད་དུ་བཏང་བའི་གྲུབ་འབྲས་ཡང་འདི་རེད། དེ་ནང་བཞིན་གྱི་དབུ་ཆོས་ལས་བྱེད་ཐམས་ཅད་ཀྱི་ངོས་ནས་གཡོག་པོ་ནང་བཞིན་བརྒྱུད་ནས་ཞབས་ཏོག་ཞུས་པའི་གྲུབ་འབྲས་ཡང་འདི་རེད། འདི་དངོས་གནས་དྲང་གནས་ཆེས་ངོམ་དུ་ཡོད་པའི་གྲུབ་འབྲས་ཤིག་རེད། སྤྱིར་བཏང་སྔོན་མ་གི་གྲུབ་ཐོབ་དེ་ཚོ་ནམ་མཁའ་ལ་འཕུར་བ་དང་ས་ལ་འཛུལ་བ་དང་སྐུ་སྟོད་ལ་མེ་འབར་བ་དང་སྐུ་སྨད་ལ་ཆོས་སྒྲུབ་པ་རྫུ་འཕྲུལ་མང་པོ་སྟོན་གནང་ཡོད་རེད། རྫུ་འཕྲུལ་སྟོན་ཡག་གི་གྲུབ་འབྲས་ག་རེ་རེད་ཟེར་ན། རྫུ་འཕྲུལ་སྟོན་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། སློབ་མའི་གི་སེམས་རྒྱུད་ལ་ཐར་པའི་ས་བོན་བཞག་པ་དང་རྫུ་འཕྲུལ་དེ་སྟོན་གནང་གི་ཡོད་རེད། ད་ལན་གྱི་གནད་འགག་ལ་རིན་པོ་ཆེ་བཀའ་འགྱུར་ལྗགས་ལུང་གསུངས་པ་ཙམ་གྱིས། སློབ་མ་ཐམས་ཅད་རང་བཞིན་གྱིས་བདུན་ཕྲག་གཅིག་གི་ཚོར་བ་མ་གཏོགས་མ་བྱུང་ཡག་གི་རྫུ་འཕྲུལ་ནང་ལ་ཆེས་ཁྱད་པར་དུ་འཕགས་པའི་རྫུ་འཕྲུལ་ཅིག་རེད་ཟེར་ཞུས་པ་ཡིན་ན་འགྲིག་གི་ཡོད། མ་འགྲིག་གི་ཡོད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྐྱབས་རྗེ་རིན་པོ་ཆེ་གི་མཛད་འཕྲིན་འདི་དེ་ནང་བཞིན་གྱི་བྱུང་བ་རེད། མདོར་ན་ཆོས་ལུགས་ཆེན་པོ་བཞི་ཇོ་ནང་ལ་བཅས་པའི་དགེ་འདུན་པ་ཐམས་ཅད་ཡིད་ཚིམ། ཐུགས་བློ་བདེ། མཐའ་མ་མཇུག་བསྡུས་ནས་ཕེབས་འགྲོ་བའི་སྐབས་སུ་ལ་ཡང་། ཐམས་ཅད་མིག་ནས་མིག་ཆུ་ཤོར། ད་བླ་མ་བཞག་ནས་འགྲོ་དགོས་ཀྱི་འདུག་དགོན་པ་བཞག་ནས་འགྲོ་དགོས་ཀྱི་འདུག་བླ་མ་བཞག་ནས་འགྲོ་དགོས་ཀྱི་འདུག་ཟེར་ཡིད་ཕངས་པ་ལ་བསམ་ཡ་དེ་བླ་མ་འཇིགས་དྲགས་མཁས་དྲགས། དངོས་གནས་དྲང་གནས་ཀྱི་ཉམས་དང་རྟོགས་པ་གཞན་དང་མ་འདྲ་བ་ཡོད། རྟོགས་པའི་དར་རྒུད་འགྲོ་བ་ལ་བརྟེན་ནས་ཐུགས་རྗེ་ཞུ་རྒྱུ་སྨིན་པ་རེད། རྟོགས་པའི་དར་རྒུད་མ་འགྲོ་བ་ལ་ཐུགས་རྗེ་ཞུ་རྒྱུ་སྨིན་ཡ་གི་ཐབས་ལམ་སྟོན་པ་ཡིན་ན་ཡང་སྟོན་ཐུབ་ཡ་ཡོད་མ་རེད། དཔེར་ན་རྒྱལ་དབང་16་པ་ཆེན་པོ་ལ་ཆ་མཚོན་པ་ཡིན་ན། ཕྱི་རྒྱལ་ལ་ཕེབས་པའི་སྐབས་སུ་དབུ་ཞྭ་ཞིག་སྒྲོན་བཞག་གི་ཡོད་རེད། བཀའ་ཁྲིད་ག་རེ་གནང་གི་ཡོད་མ་རེད་དེ། སློབ་མ་བརྒྱ་ཕྲག་མང་པོ་ཞིག་འོག་ལ་ཡ་སྒུག་འགྲོ་གི་ཡོད། རང་བཞིན་གྱི་སེམས་པ་སྐྱིད་པོ་ཞིག་སྐྱབས་སུ་མཆི་ཟེར་ནས་འགྲོ་གི་ཡོད་རེད། དེ་ག་རེ་ཟེར་ན། བླ་མ་རྟོགས་པའི་དར་རྒུད་འགྲོ་བ་ལ་བརྟེན་ནས་དབུ་ལ་དབུ་ཞྭ་སྒྲོན་པ་ཙམ་ཞིག་རང་བཞིན་གྱི་ཐུགས་རྗེ་ཞུ་རྒྱུ་སྨིན་འགྲོ་གི་རེད། རྟོགས་པའི་དར་རྒུད་མ་འགྲོ་བས་ན་ཆོས་བརྒྱ་བཤད་བརྒྱུད་བཤད་ག་རེ་བཤད་པ་ཡིན་ན་དོགས་པ་ཆེ་རུ་ཆེ་རུ་ཁྱེད་ཚོ་མང་རུ་མང་ཟ་ཡ་བྱེད་མ་གཏོགས་ཅིག་གིས་སེམས་པ་སྐྱིད་པོ་ཆགས་སོང་། བློ་བདེ་སོང་། ཁྱོད་ཆོས་གསུངས་པ་དེ་ང་སྐྱིད་སོང་ཟེར་མཁན་དེ་དཀོན་པོ་རེད། ད་ཉོབ་སོང་། ད་སྐེད་པ་ན་སོང་། ཚོགས་ཐེངས་ག་ཚོད་འགྲོ་གི་ཡོད་ན་ཟེར་བསམ་བློ་མ་གཏོགས་ཅིག་གིས་ཡོང་མ་རེད། ཡིན་ན་ཡང་སྐྱབས་རྗེ་རིན་པོ་ཆེ་གིས་ལྗགས་ལུང་གནང་པའི་སྐབས་ལ་ཡང་མི་ཐམས་ཅད་ཀྱིས་དཔེ་མ་སྲིད་ཀྱི་སྐྱིད་པོ་བྱུང་། དཔེ་མ་སྲིད་ཀྱི་བློ་བདེ་སོང་ཟེར་གསུང་ཡ་དེ་གྲུབ་འབྲས་ནང་ནས་གྲུབ་འབྲས་ཆེས་ཁྱད་པར་དུ་འཕགས་པ་ཞིག་ཐོན་པ་རེད་བསམ་གྱི་ཡོད། དེ་ཙམ་དུ་མ་ཟད་པའི་ཡིག་ཚང་ང་ཡིན་ཁོ་ཡིན་ཟེར་མཁན་ཐམས་ཅད་ཀྱང་རིན་པོ་ཆེ་ལྗགས་ལུང་དེ་ཅིག་གསན་ཡོད་པའི་སྐབས་སུ་ལ་ཡང་ང་རྒྱལ་གྱི་རྟོག་པ་ཐམས་ཅད་ཞུམ་ནས། ཡིག་ཚང་ང་ཡིན་ཁོ་ཡིན་ཡོད་ཟེར་མཁན་དེ་ཚོ་ཡང་གཅིག་འདི་ནང་ལ་སླེབས་ཡོད་པའི་སྐབས་སུ་ལ། མིག་གི་ཁ་ཡི་དོན་ཕར་བཞག་མིག་ཁོ་རང་གིས་བྱས་ཟིན་གྱི་མི་འདུག་ཟེར་ནས་ང་རྒྱལ་གྱི་རྟོག་པ་ཐམས་ཅད་ཞུམ་ཡོད་རེད་ཟེར་ནས་དེ་འདྲ་བཤད་མཁན་གྱི་མི་སྣ་མང་པོ་ཅིག་ང་ལ་བྱུང་བ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་སེམས་ཅན་ཕ་རོལ་པོ་གི་སེམས་རྒྱུད་ལ་ཡང་ཉོན་མོངས་པའི་རྟོག་པ་ཞི་བ་དང་། འོ་ཡ། བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས་དད་པ་མོས་པ་ལ་སོགས་པ་སྐྱེ་བ་འདི་ང་ཚོ་ནང་པ་ཆོས་ཀྱི་གྲུབ་འབྲས་ཤུགས་ཆེ་ཤོས་ཤིག་རེད། དེ་ཡིན་དུས་ཙང་ནས་སྐྱབས་རྗེ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ནང་ནས་གལ་ཆེན་ནང་ནས་དོན་ཆེན་གཅིག་ཆགས་རེད། ཆགས་པ་ནང་བཞིན་རྒྱལ་བ་དགྱེས་པའི་མཆོད་སྤྲིན་ལ་གྱུར་པ་ལ་བརྟེན་ནས་རྒྱལ་དབང་17་པ་ཆེན་པོ་ཐུགས་ཞེ་དྲག་གིས་དགྱེས་ནས་གཟེངས་བསྟོད་གནང་འདུག་འོ། སློབ་མ་ཐམས་ཅད་ཡང་ཐུགས་དགྱེས། གང་བླ་མས་ཡང་ཐུགས་དགྱེས་པ་དེ་ང་ཚོ་ཆོས་ཀྱི་ནང་ནས་མཛད་པ་འཕྲིན་ལས་ནང་ནས་རྣམ་ཐར་ནང་ནས་ཆེས་ཁྱད་པར་དུ་འཕགས་པའི་རྣམ་ཐར་ཅིག་ཆགས་རེད་བསམ་གྱི་ཡོད། གཉིས་པ་འདི་ལ་ཡང་ད་མཐའ་མའི་མཐའ་མ་དེ་ངས་ཞུ་ཡ་ག་རེ་ཡིན་ཟེར་ལབ་པ་ཡིན་ན། རིན་པོ་ཆེ་གིས་ད་མཛད་པ་འཕྲིན་ལས་བསྐྱངས་ཕྱོགས་དེ་ངས་ཞུས་ཚར་གྱི་མ་རེད། གསུང་ཆོས་གནང་ཡ་དེ་ཞུས་ཚར་ཡ་ཡོད་མ་རེད། དེ་ནང་ནས་ངས་ཆེས་ཁྱད་པར་དུ་འཕགས་པ་དེ་ངས་མར་ཞུས་པ་ཡིན། དེ་རིང་ཁ་སང་འཛམ་གླིང་ནང་ལ་ཡ་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པའི་གི་སྔོན་མ་ནས་འདོད་པ་ཆུང་ལ་ཆོག་ཤེས་པར་བྱའོ་ཟེར་ནན་ཏན་དུ་གསུངས་གནང་ཡོད། འདོད་པ་ཆུང་ལ་ཆོག་ཤེས་ཟེར་ཡ་དེ་ནན་ཏན་དུ་གསུངས་གནང་ཡོད། ལྷ་ཡི་བུས་ཞུས་པའི་མདོ་ཡི་ནང་ལ་ཡང་འདོད་པ་ཆུང་བ་ནི་བདེ་བ་ཡིན་གསུངས་པ་རེད། དེ་འདྲ་ཡིན་དུས་ཙང་ནས་འདོད་ཆུང་ཆོག་ཤེས་ཟེར་ཡ་དེ་ནན་ཏན་དུ་བཀའ་གནང་བ་རེད་དེ། ཡིན་ནའང་དེ་རིང་ཁ་སང་མི་ཚང་མའི་གི་སེམས་ཀྱི་ནང་འདོད་ཆུང་ཆོག་ཤེས་མེད་པ་རེད། མེད་པར་བརྟེན་ནས་དཀའ་ངལ་དང་དཀའ་ངལ་དེ་རྒྱུན་ཆགས་སུ་གནས་བསྡད་ཀྱི་ཡོད་རེད། དཔེར་ན་སྒོར་མོ་འབུམ་གཅིག་མ་གཏོགས་མེད་པ་ནི་འབུམ་གཉིས་རག་ན་བསམ་ནས་རེ་བ་བརྒྱབ་ནས་སྔ་དྲོ་ལ་དགོང་མོ་བར་དུ་རྒྱུག་བསྡད་ཀྱི་ཡོད་རེད། ཀོ་རོར་མང་པོ་ཡོད་མཁན། ཁང་པ་བིལ་ཌིང་མང་པོ་ཡོད་མཁན། པེ་ཤག་འབུམ་ཕྲག་མང་པོ་ཡོད་མཁན་ཐམས་ཅད་ཀྱང་སྔ་དྲོ་ནས་དགོང་མོ་བར་དུ་རྒྱུག་བསྡད་ཀྱི་ཡོད་རེད། དེ་ཐམས་ཅད་ག་རེ་ཟེར་ན་འདོད་པ་ཆུང་ལ་ཆོག་ཤེས་པ་མེད་པའི་རྟགས་ཤིག་རེད། གཞན་པ་གང་ཡང་མ་རེད། མཐོ་སར་རྒྱལ་པོ་རྒྱུག་དགོས་དང་དམའ་སར་གཡོག་པོ་རྒྱུག་དགོས་ཡོངས་སུ་རྫོགས་པ་འདོད་པ་ཆུང་ལ་ཆོག་ཤེས་པ་མེད་པའི་རྟགས་ཤིག་རེད། འདོད་ཆུང་ཆོག་ཤེས་ཟེར་ཡ་དེ་ཡོད་པ་ཡིན་ན་ག་དུས་ཡིན་ན་ཡང་ང་ཚོ་བློ་བདེ་པོ་ནས་ངང་ལ་ཡང་བསྡད་ཡག་པོ་བྱུང་ཡོད་རེད། སྐྱབས་རྗེ་རིན་པོ་ཆེ་གིས་དེ་སྔ་ནས་ད་བར་དུ་གསུང་ཆོས་ག་འདྲ་ཞིག་གནང་པ་ཡིན་ན་ཡང་། ས་གནས་ག་འདྲ་ཅིག་ལ་གསུང་ཆོས་གནང་པ་ཡིན་ན་ཡང་། པེ་ཤག་གང་དང་གང་རག་པ་ཡོངས་སུ་རྫོགས་པ་དེ་ དེ་ག་ས་གནས་དེ་ག་རང་བཞག་བཞག་པ་མ་གཏོགས་ཅིག་ཆུ་བསྣམས་ནས་ཕེབས་ཡ་གི་ལུགས་སྲོལ་ཡོད་མ་རེད། སྔོན་མ་ང་རང་སེམས་པའི་ནང་བྱུང་སོང་། དེ་འདྲ་རང་ད་ག་འདྲ་ཡིན་ན། ཏོག་ཙམ་ཅིག་ཡར་བསྣམས་ན་ག་འདྲ་ཡག་པོ། ང་རང་ཚོ་དགོན་པ་ལ་ཕན་ཐོགས་ཀྱི་རེད་བ་བསམ་སེམས་ནང་ཚོར་སྣང་བྱུང་ཡང་བྱུང་སོང་ལ། ཐེངས་མ་གཅིག་མན་ཇུ་གྲུ་ལ་ནས་སྐྱབས་རྗེ་རིན་པོ་ཆེ་མཇལ་བའི་ཁ་ཐུག་ལ་ངས་ཟུར་ཙམ་ཅིག་ཞུ་ཡས་ཞུས་པ་ཡིན། གསལ་པོ་བྱས་ནས་ཞུ་ཐུབ་མ་སོང་། ཞུ་ཕོད་མ་སོང་། ཟུར་ཙམ་ཅིག་ཞུས་པ་ཡིན། ཡིན་པ་ཡིན་ན་ཕྱིས་སུ་བསམ་བློ་མང་པོ་ཞིག་བཏང་ཡོད་པའི་སྐབས་སུ་ལ། ང་རང་གི་བསམ་བློ་བཏང་ཕྱོགས་དེ་ནོར་བསྡད་ཡིན་པ་དེ་ང་རང་ནང་ལ་ར་འཕྲོད་ཐུབ་པ་ཅིག་བྱུང་སོང་། ག་རེ་རེད་ཞུས་པ་ཡིན་ན། སྐྱབས་རྗེ་རིན་པོ་ཆེ་དེ་འདྲའི་གནང་ཡ་དེ་སྤྱི་སེམས་ཆེ་དྲགས་པའི་རྒྱུ་མཚན་གྱིས་གནང་བ་རེད། དགོན་པ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། ཐུབ་པའི་བསྟན་པ་འཛིན་པའི་བསྟི་གནས་ཅིག་ཆགས་ཀྱི་ཡོད་རེད། དགེ་འདུན་པ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ཐུབ་པའི་བསྟན་པ་འཛིན་པའི་སྐྱེས་བུ་ཆགས་ཀྱི་ཡོད། ཐུབ་པ་སངས་རྒྱས་ཤཱཀྱ་ཐུབ་པའི་གི་བསྟན་པ་སྤྱི་ལ་ཡང་ལྷག་བསམ་དང་སེམས་ཤུགས་ཡོད་མཁན་ཅིག་ཡིན་པ་ཡིན་ན། དགོན་པ་ཐམས་ཅད་ལ་ཡང་ལྷག་བསམ་དང་། དགོན་པ་ཐམས་ཅད་ལ་ཡང་བརྩེ་སེམས་དང་། དགོན་པ་ཐམས་ཅད་དགེ་འདུན་གྱི་སྡེ་ལ་ཡང་ཅིག་བརྩེ་བ་དང་གུས་པ་ཡོད་དགོས་ཡོད་རེད། བསྟན་པ་སྤྱི་སེམས་ཅིག་ཐུབ་པའི་བསྟན་པ་སྤྱི་ལ་ཡང་ལྷག་བསམ་ཅིག་དང་སེམས་ཤུགས་ཅིག་མེད་པ་ཡིན་དུས་ཙང་ནས། རང་རང་སོ་སོ་གི་ཆོས་ལུགས་དང་རང་རང་སོ་སོ་གི་དགོན་པ་གཅིག་པུ་དར་རྒྱས་ཡོང་ཡ་གི་བསམ་བློ་བཏང་ཡ་དེ་ཕྱོགས་གཅིག་ནས་ངས་སྡུག་པོ་ཞུ་ཡ་མེད། ཡག་པོ་རེད། ཕྱོགས་གཅིག་ནས་ཏོག་ཙམ་ཅིག་ག་འདྲ་ཡིན་ན་བསམ་བསམ་འདྲ་པོ་ཅིག་གིས་མི་གཞན་གྱི་ངོ་ལ་དོགས་པ་ཤར་ཡ་གི་ཉེན་ཁ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྐྱབས་རྗེ་རིན་པོ་ཆེ་དེ་འདྲ་གནང་ཡ་དེ་ངས་གོང་དུ་ཞུས་པ་ནང་བཞིན་རྒྱུ་མཚན་གཉིས། རྒྱུ་མཚན་དང་པོ་དེ་འདོད་པ་ཆུང་ལ་ཆོག་ཤེས་པ་ཡོད་པའི་རྒྱུ་མཚན་གཅིག་དང་། ཐུབ་པ་སངས་རྒྱས་ཤཱཀྱ་ཐུབ་པའི་བཀའ་ཕེབས་པ་ནང་བཞིན་གྱི་འདིའི་སྒང་ལ་ཡང་ཕེབས་ཀྱི་ཡོད་པའི་རྒྱུ་མཚན་གཅིག་དང་། རྒྱུ་མཚན་གཉིས་པ་དེ་ཐུབ་པའི་བསྟན་པ་སྤྱི་ལ་ཡང་ལྷག་བསམ་ཆེ་དྲགས་པའི་རྒྱུ་མཚན་གྱིས་རེད་ཟེར་ནས་ཞུ་གི་ཡོད། སྐྱབས་རྗེ་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་ལ་དེ་འདྲ་ཡོད་པ་ཡིན་ན་ཡང་། འོག་གི་ཞབས་ཕྱི་དང་ཕྱག་མཛོད་ལ་ཡང་བསམ་བློ་དེ་འདྲ་མེད་པ་ཡིན་ན་ཡོང་ཡ་ཡོད་མ་རེད། སྒྲུབ་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་བླ་མ་དུས་གསུམ་སངས་རྒྱས་ཡིན་ནའི་འགྲོ་བ་མིའི་གཟུགས་སུ་ཕེབས་ཚར་བའི་རྗེས་ལ་མི་གཞན་ལ་བསྟུན་དགོས་པ་རེད། ནང་པའི་ལྟ་བ་རྟེན་འབྲེལ་ཟེར་ལ་རེད་བ། ལག་པ་གཅིག་གིས་སྒྲ་འདོན་མེད་པ་ནང་བཞིན་བསྟེན་དགོས་རེད། བླ་མ་གྲྭ་པ་ལ་བསྟེན། གྲྭ་པ་བླ་མ་ལ་བསྟེན། ཞབས་ཕྱི་ལ་བསྟེན། ཕ་གི་ཚུར་བསྟེན་འདྲ་པོ་བྱས་ནས་འགྲོ་དགོས་ཀྱི་ཡོད་རེད། དེ་ནང་པའི་ལྟ་བ་རྟེན་འབྲེལ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་མ་འགྲོ་ཁ་ལ་རང་འགྲོ་རེད། རིན་པོ་ཆེ་སྐུ་རིང་གི་ཐུགས་ཀྱི་དགོངས་གཞི་འདི་ལ་ཐུབ་པ་སངས་རྒྱས་ཤཱཀྱ་ཐུབ་པས་བཀའ་གནང་བ་ནང་བཞིན། འདོད་པ་ཆུང་ལ་ཆོག་ཤེས་པར་བྱའོ་ཟེར་བཀའ་གནང་བ་ནང་བཞིན། ཐུབ་པའི་བསྟན་པ་སྤྱི་ལ་ཡང་ལྷག་བསམ་གནང་དགོས་ཀྱི་ཡོད་པའི་གི་རིན་པོ་ཆེ་སྐུ་རིང་གིས་མཁྱེན་གྱི་ཡོད་པ་ཡིན་ན་ཡང་། འོག་གི་ཞབས་ཕྱི་ལ་བསམ་བློ་དེ་འདྲ་མེད་པ་ཡིན་ན་ཚར་ཚར་བ་རེད། འགྲོ་ས་ཡོད་མ་རེད། རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་ཡོད་པ་ནང་བཞིན་རིན་པོ་ཆེ་གི་ཞབས་ཕྱི་ཟེར་ན་འདྲ། ཕྱག་མཛོད་ཟེར་ན་འདྲ། གཡོག་པོ་ཟེར་ན་འདྲ། དགེ་རྒན་ཟེར་ན་འདྲ། གཅིག་ཆོག་འདྲ་པོ་དེ་ད་བསྟན་རྣམ་ཁོ་རང་ཆགས་བསྡད་ཡོད་རེད། ཁོ་རང་གི་སེམས་པའི་ནང་ལ་ཡང་འདོད་པ་ཆུང་ལ་ཆོག་ཤེས་པའི་ལྟ་བ་ཅིག་ཡོད་པར་བརྟེན་ནས། ཨ་ནི་ཁོ་རང་རང་གི་ཅིག་ག་རེ་རག་པ་ཡིན་ནའི་རིན་པོ་ཆེ་གིས་འདི་སྤྲོད་ཤོག་ཟེར་དུས་ཁོ་རང་རང་གིས་སྤྲད་རྐྱང་གནང་བ་མ་གཏོགས་ཅིག་གིས་མ་རེད་མ་རེད་ང་ཚོ་ཡར་འཁུར་འགྲོ་གི་རེད་ཟེར་ནས་གསུང་གི་ཡོད་རེད། སྔོན་མ་བསྟན་རྣམ་ལགས་ཀྱིས་ང་གསུངས་གསུངས་སོང་། བོད་པཎ་ཆེན་དགོན་པ་ལ་ཡང་ཚར་གཅིག་ཕེབས་པ་རེད། ཁོང་གིས་སྒྲུབ་རྟེན་ཁ་ཤས་ཅིག་འདུག་ཟེར་ནས་སྒམ་ནང་ལ་བླུགས། རས་ཀྱི་ཚེམ་བུ་བརྐྱངས་ནས་སྦ་ཡུལ་པཎ་ཆེན་དགོན་པ་ལ་ཡང་འཁུར་འགྲོ་ཡག་གི་འཆར་གཞི་བསྒྲིགས་པ་ཡིན་གསུངས། རིན་པོ་ཆེ་བཀའ་བཀྱོན་གནང་ནས། ཁྱོད་སྔོན་མ་ཁ་ནས་བོད་པཎ་ཆེན་བོད་པཎ་ཆེན་ཟེར་གྱི་འདུག་ད་ལྟ་ཡར་ལ་འདི་སྒྲུབ་རྟེན་ཅིག་ཡང་གཡུག་ཐུབ་ཀྱི་མི་འདུག་གང་ཡིན་ཟེར་བཀའ་བཀྱོན་གནང་སོང་གསུངས་འདུག་སྐབས་གཅིག་ལ་ཡང་དགོན་པ་ངའི་མིང་ཞུ་གི་མེད། དགོན་པ་མཚན་ཞུ་གི་མེད། དགོན་པ་གཅིག་ལ་དགོན་པ་གཞན་ཞིག་ལ་ཡང་བཀའ་དབང་གནང་བསྡད་པའི་སྐབས་ལ་ཡང་སྐུ་འདྲ་རྙིང་པ་ཅིག་ཕུལ་སོང་ཟེར་གྱི་འདུག་ཁོང་གིས་ཕྱག་འདུག་སེ་བསྙབས་དུས་ཙམ་པ་རིན་པོ་ཆེ་གིས་ག་རེ་བྱེད་ཀྱི་ཡོད་གསུངས་འདུག་ཟེར། སྐུ་འདྲ་རྙིང་པ་ཞེ་པོ་ཅིག་རེད་ཟེར་དུས། ཡ་བྱིན་རླབས་ཡལ་སོང་ཟེར། ད་ཁྱོད་བཞག་ཤོག་གསུངས་སོང་ཟེར། གོང་མ་བཀའ་བཀྱོན་དཔེ་དཔེ་གནང་སོང་ཟེར། ཁྱེད་རང་སྐུ་འདྲ་རྩ་ཆེ་བའི་རྒྱུ་མཚན་རེད་མི་འདུག་བ་ཟེར། རྒྱུ་རྙིང་པ་ཡིན་པའི་རྒྱུ་མཚན་རེད་འདུག་དེ་འགྲིག་གི་མ་རེད་བྱས་ནས་བཀའ་བཀྱོན་གནང་སོང་ཟེར། རིན་པོ་ཆེ་བཀའ་བཀྱོན་གནང་བ་དེ་ཁོང་རང་གི་ངོས་ནས་ཡིན་ན་ཡང་དེ་ལ་100%་མ་མོས་མཐུན་བྱུང་སོང་ཟེར་ནས་དེ་རང་ཁོང་གིས་གསུངས་གནང་འདུག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་མདོར་ན་སྐྱབས་རྗེ་རིན་པོ་ཆེ་དང་ཞབས་ཕྱི་བསྟན་རྣམ་གཉིས་ཀ་གིས་དགོངས་པ་གཅིག་མཐུན་གྱི་ཐོག་ནས་འདོད་པ་ཆུང་ལ་ཆོག་ཤེས་པ་དང་ཐུབ་པའི་བསྟན་པ་སྤྱི་ལ་ལྷག་བསམ་གྱི་ཐོག་ནས་ཞབས་འདེགས་རྒྱ་ཆེན་པོ་ཞུས་ཡོད་རེད། ད་རིང་ཁོང་དེ་ནང་ལ་ཡང་སྒང་ལ་ཡང་འབུར་འབུར་བྱས་ནས་བཞག་ཡ་དེ། སྒང་ལ་ཡང་འབུར་འབུར་བྱས་ནས་བཞག་ཡ་དེ། ཅིག་ཕྱག་མཛོད་ཡིན་པའི་རྒྱུ་མཚན་དང་ཞབས་ཕྱི་ཡིན་པའི་རྒྱུ་མཚན་གྱིས་ང་ཚོ་བཞག་གི་ཡོད་མ་རེད། བཞག་དགོས་ཡ་རྒྱུ་མཚན་གཙོ་བོ་དེ་ཁོ་རང་གི་མི་ཚེ་ནང་ལ་ཡང་བློས་གཏོང་གནང་ཡོད་རེད། བློས་གཏོང་དེ་ག་རེ་རེད་ཟེར་ན། ལྟོ་གོས་གཏམ་གསུམ་རྒྱབ་ཏུ་བསྐྱུར་ནས་ཚེ་གཅིག་ལ་ཡང་རིན་པོ་ཆེ་དང་སྐུ་ལུས་གྲིབ་མ་བཞིན་དུ་བསྡད་ནས་ཞབས་ཕྱི་ཞུ་བ་ལ་བརྟེན་ནས་ད་རིང་ང་ཚོ་ཡང་འབུར་འབུར་བྱས་བཞག་པ་རེད་མ་གཏོགས། ཕྱག་མཛོད་ཡིན་པའི་རྒྱུ་མཚན་གྱིས་བཞག་བཞག་པ་མ་རེད་ལ། ཞབས་ཕྱི་ཡིན་པའི་རྒྱུ་མཚན་གྱིས་བཞག་བཞག་པ་མ་རེད། མ་རེད་མ་རེད། མི་ལ་མི་སྐུ་བགྲེས་པོ་ཅིག་རེད་འདུག་བསམ་ནས་འདི་བཞག་བཞག་པའི་རྒྱུ་མཚན་ཡོད་མ་རེད། ང་ཚོ་བཞག་དགོས་པའི་རྒྱུ་མཚན། ང་ཚོ་མི་ཚེ་ནང་ལ་བློས་གཏོང་བྱས་ཏེ་དཀའ་ལས་ཁག་པོ་རེད། ཁོ་རང་གི་ཐོབ་གོ་གནས་མིང་སྙན་གྲགས་རྒྱུ་ལོངས་སྤྱོད་ཕ་མ་སྤུན་མཆེད་ཡོངས་སུ་རྫོགས་པ་བློས་གཏོང་ནས་སེམས་པའི་ནང་ལ་ཡང་མི་གཅིག་མ་ཞིག་དྲན་མེད་པ་བྱས་ནས་འདི་སུ་རེད་ཟེར་ན་སངས་རྒྱས་མཉན་པ་འདི་བློ་ངོ་ལ་དུས་དང་རྣམ་པ་ཀུན་ཏུ་ཤར་ནས་ཚེ་གཅིག་ལ་ཁོ་རང་ལས་ཀ་འདུག་སེ་བྱས་པར་བརྟེན་ནས་ད་རིང་ང་ཚོ་དེར་བཞག་པ་རེད། སྔོན་མ་ཁོ་རང་ང་ལ་གསུང་ཡང་གསུངས་སོང་། ཁྱེད་རང་ཡར་ཅིག་ཤོག་ཟེར་ལབ་སོང་། ང་ཡར་ཅིག་བཅར་བ་ཡིན། ང་ལོ་80་གྲངས་ཅིག་ཟིན་ཚར་རེད། ག་དུས་ཤི་གི་ཡོད་མེད་ཧ་གོ་ཡ་ཡོད་མ་རེད་ཟེར། ཤི་བའི་ཉིན་མོ་འདི་ལ་ཁྱོད་དྲན་སྲིད་ཀྱི་རེད། བསྟན་རྣམ་གྱི་པེ་ཤག་དེ་གཅིག་གཅིག་གཅིག་ལ་ཡོད་ས་རེད། གཉིས་གཉིས་ལ་ཡོད་ས་རེད། ཁྱོད་དྲན་སྲིད་མདོག་ཁ་པོ་རེད། མེད་ད་ཟེར་ནས་སྒམ་གྱི་ནང་ནས་ལྟོ་ཕད་ཅིག་ཇོ་ལག་ཅིག་འདུག་སེ་མར་བཏོན་གནང་སོང་། དེ་ལ་ཡ་གཟན་ཤམ་ཆ་ཁ་ཤས་ཤིག་འདུག་དེ་མ་གཏོགས་མེད་ཟེར། ཤི་ཚར་བའི་རྗེས་ལ་ཡ་ཅ་ལག་དེ་མ་ཞིག་ལྷག་མེད་ད་ཟེར། དེ་ཁྱེད་རང་སེམས་ལ་བཞག་རོགས་བྱས་ཟེར་ནས་ང་ལ་འདུག་ཟེར་ནས་ཁོ་རང་གིས་སྙིང་གཏམ་ལ་མ་སོང་འདུག་ཟེར་ནས་གསུངས་གནང་སོང་། དེའི་སྐབས་ལ་ཡང་ངའི་སེམས་པའི་གི་ཚོར་བ་ལ་ག་རེ་བྱུང་བ་ཟེར་ན། ཨ་ནི་སྐྱབས་རྗེ་རིན་པོ་ཆེ་དང་། ཅེས་ཕྱག་མཛོད་བསྟན་རྣམ་རྣམ་པ་གཉིས་ཀ་ལ་འདོད་པ་ཆུང་ལ་ཆོག་ཤེས་པ་ཅིག་དང་བསྟན་པ་སྤྱི་ལ་ལྷག་བསམ་ཅིག་གི་ཐོག་ནས་ཞབས་འདེགས་རྒྱ་ཆེན་པོ་དེ་འདྲ་ཅིག་ཞུ་གི་འདུག་བསམ་ནས་ང་རང་སེམས་ལ་དྲན་སོང་། དེའི་རྗེས་ལ་ཡང་ངས་སྙིང་ཉེ་བའི་གི་སྤྱི་བཏང་དགོན་པ་གཞན་གྱི་ཞབས་ཕྱི་དེ་འདྲ་ལ་ཞུ་ཡང་ཞུ་མྱོང་ཡོད། ཞབས་ཕྱི་ཟེར་མཁན་དེ་བླ་མ་འཕྲིན་ལས་ཀྱི་བྱེད་པོ་རེད། བླ་མ་འཕྲིན་ལས་ཀྱི་བྱེད་པོ་ཟེར། བླ་མ་འཕྲིན་ལས་རྒྱས་དང་མཛད་པ་འཕྲིན་ལས་རྒྱས་དང་མི་རྒྱས་དེ་ཞབས་ཕྱི་ལག་པ་ལ་ཡོད་རེད། དེ་འདྲ་ཞིག་ཡིན་པ་ལ་བརྟེན་ནས་ཞབས་ཕྱི་དེ་ཡག་པོ་ཞིག་བྱུང་བ་ཡིན་ན། བླ་མ་སངས་རྒྱས་པའི་དུས་སྐབས་དེ་ལ་ཡང་ཞབས་ཕྱི་སངས་རྒྱས་དང་མི་རྒྱས་ལ་ཐེ་ཚོམ་ཡོད་མ་རེད། གལ་ཏེ་ཞབས་ཕྱི་དེ་སྡུག་པོ་ཅིག་བྱུང་བ་ཡིན་ན། ཞབས་ཕྱི་མར་འགྲོ་དུས་བླ་མ་དེ་དཀའ་ལས་ཁག་ས་བྱེད་ཀྱི་རེད་ད། ངས་བཤད་མྱོང་ཡོད། འདི་དོན་དངོས་གནས་ཚུལ་ཆ་ནས་དེ་ག་རང་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཞབས་ཕྱི་ཟེར་ཡ་དེ་ཡག་པོ་ཅིག་བསྟན་པ་སྤྱི་ལ་ལྷག་བསམ་དང་སེམས་ཤུགས་ཅིག་དགོས་ཡ་དེ་ཞེ་དྲག་གི་གལ་ཆེན་པོ་ཡིན་པ་དེ་ངས་རྒྱུ་མཚན་འདི་འདྲ་ཅིག་གི་ཐོག་ནས་བཤད་ཐུབ་པ་བྱུང་སོང་ཟེར་ཞུ་ཡ་ཡིན། ད་ངས་མང་པོ་ཞུ་གི་མེད། དུས་ཚོད་མེད་པའི་དབང་གིས་དེ་ལ་ཡང་མཇུག་བསྡུ་གི་ཡིན། མདོར་བསྡུས་པའི་ཞུས་པ་ཡིན་ན། སྐྱབས་རྗེ་རིན་པོ་ཆེ་ཐོས་བསམ་སྒོམ་སྒྲུབ་གནང་སྟངས། དེ་ག་ནང་བཞིན་གྱི་གཞན་དོན་གྱི་བྱ་བ་གནང་སྟངས་ཡོངས་སུ་རྫོགས་པ་དེ་སྐྱེས་མཆོག་གོང་མ་རྣམས་ཀྱི་རྣམ་ཐར་དང་ཤིན་ཏུ་ནས་ཀྱང་མཐུན་པ་ཞིག་རེད། ཁྱེད་རང་ཚོ་ང་ཚང་མ་མིག་མཐོང་ལག་ཟིན་རེད། ཐམས་ཅད་ཀྱིས་མཁྱེན་གྱི་ཡོད་རེད། མཁྱེན་གྱི་ཡོད་པ་ཡིན་ན་ཡང་། ཅིག་ད་རེས་ངའི་ངོས་ནས་གསལ་འདེབས་ཀྱི་ཚུལ་དུ་ཞུ་ཡ་དེ། ཅིག་ང་རང་ཚོ་ཚང་མ་དད་པ་ཟེར་ཡ་དེ་གལ་ཆེན་པོ་ཡིན་པ་དེ་ལ་བརྟེན་ནས། ད་རིང་བླ་མའི་རྣམ་ཐར་ཞུས་པ་ལ་བརྟེན་ནས་ཚང་མས་ཀྱི་ཐུགས་རྒྱུད་ལ་ཡང་དད་པ་འཁྲུངས་ཐུབ་ཡ་དང་། དད་པ་འཁྲུངས་པ་ལ་བརྟེན་ནས་གསང་སྔགས་ཀྱི་ཆོས་འདོད་ཀྱི་ཉམས་ལེན་ཡང་ཆེས་ཁྱད་པར་དུ་འཕགས་པ་དེ་ག་རང་ཆགས་ཀྱི་འདུག་བསམ་བྱས་ནས་ད་རིང་ངས་འདི་མ་འདི་ཞུས་པ་ཡིན། ད་རིང་འདི་ལ་ཡང་མཇུག་བསྡུ་གི་ཡིན། ཐུགས་རྗེ་ཆེ།